ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་འདི་བར་དུ་ལ་ད་རྒྱལ་པོ་གི་མདོར་ན་གལ་སྲིད་ཨ་ནི་སློང་མོ་འདི་སློང་མོ་གི་འདོད་པ་མ་བསྐངས་ན་ཨ་ནི་སློང་མོ་གི་འདོད་པ་མ་བསྐངས་པ་ལས་བྱུང་བཞག་པའི་གི་སྡུག་བསྔལ་འདི་ཨ་ནི་ག་རེ་གིས་ཀྱང་སེལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་ཚ་བ་ལ་སོགས་པ་ཡིན་ན་སྤྱིར་བཏང་ཚ་བ་ཡིན་ན་ཨ་ནི་རྒྱན་ཆ་དང་ཨ་ནི་སིལ་བུ་གི་རིགས་ཀྱིས་སེལ་ཐུབ་ཀྱི་རེད། དེ་ཡིན་ན་ཡང་སློང་མོ་ལྡོག་པའི་གི་ལྡོག་པ་ལ་བརྟེན་བཞག་པའི་གི་སྡུག་བསྔལ་ལས་བྱུང་བའི་གི་ཨ་ནི་གདུང་བ་དེ་ཨ་ནི་སེལ་ཐུབ་པ་ཡོད་མ་རེད། ཁ་སང་དེ་ལབ་ར། हारैः कमलैः मृणालैरिन्दुचन्दनैः निवर्त्यतेऽन्तसन्तापो नार्थे वैमुख्यदुःखजः। सर्वथा सर्वदुःखार्तिहरणोद्यतचेतसः न बोधेरन्तरायं मे सुमते कर्तुमर्हसि। འདི་ཡང་ཁ་སང་ཞུས་ར། ཧེ་སུ་མ་ཏེ། ཀྱེ་བློ་གྲོས་བཟང་པོ། ད་བློན་པོ་འདི་ལ་ད་འབོད་སྒྲ་རོ། ཨ་ནི་ཁྱེད་རང་གིས་མེ། ཁྱེད་རང་གིས་ང་ལ་ཨ་ནི་བར་ཆད་བྱེད་ནུས་ཀྱི་མ་རེད། ག་རེ་འདི་ཡང་ང་ག་རེ་རེད། ཨ་ནི་ག་དུས་ཡིན་ནའི་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ཨ་ནི་དེ་འདྲའི་སེལ་བར་འདོད་སེལ་བའི་གི་སྡུག་བསྔལ་སེལ་ཡས་ཀྱི་ཆེད་དུ་བརྩོན་པའི་གི་སེམས་དང་ལྡན་མཁན་གྱི་ངེད་ཀྱི་བྱང་ཆུབ་ལ་ཁྱེད་རང་གིས་ཨ་ནི་བར་ཆད་བྱེད་ཐུབ་ཀྱི་མ་རེད། མེ་དེ་རྣམ་དབྱེ་དྲུག་པ་གི་ཚིག་ཅིག་ཡོད་པ་ནང་བཞིན་དེ་ལ་ག་རེ་རེད། सर्वदुःखार्तिहरणोद्यतचेतसः। सर्वदुःख आर्तिहरण उद्यतचेतसः। चेतसः གི་རྣམ་དབྱེ་དྲུག་པ་གི་ཚིག་ལ་ག་རེ་བྱ་རེད། चेतसः། ག་རེ་བྱ། མེ་सर्वदुःखार्तिहरणोद्यतचेतसः། सर्वदुःख་སྡུག་བསྔལ་ཐམས་ཅད། आर्ति་ཉམས་པ། སྡུག་བསྔལ་གྱི་ཉམས་པ། སྡུག་བསྔལ་དང་ད་आर्ति་དང་दुःख་ད་གཅིག་པ་ལ་གོ་ན་འགྲིག་ས་ར། ཨ་ནི་སྡུག་བསྔལ་དང་གནོད་པ་སེལ་ཡས་ལ་उद्यतचेतसः་བརྩོན་པའི་གི་སེམས་དང་ལྡན་མཁན་གྱི་མི་ང་ཡིས། ངེད་ཀྱི་ཨ་ནི་བྱང་ཆུབ་ལ་बोधे། त्वाम् अन्तरायं कर्तुं न अर्हसि। अन्तराय, अन्तराय དེ་བར་ཆད་ལ་གོ་ར། अन्तरायं་རྣམ་དབྱེ་གཉིས་པ་གི་ཚིག་རེད། བར་ཆད་བྱེད་ནུས་ཀྱི་མ་རེད། त्वाम् अन्तरायं कर्तुं न अर्हसि। न དེ་སྒང་ལ་འགྲོ་སོང་། སྡུག་བསྔལ་དག་གིས་གཟིར་བ་ཀུན། ཀུན་ནས་འཕྲོག་སེམས་སྤྲོ་ལྡན་པ། བདག་གི་བྱང་ཆུབ་བར་ཆད་ནི། བློ་བཟང་བགྱི་བར་མི་འོས་སོ། འདི་ཙམ་མ་ཟད་ད་དུང་ཨ་ནི་ཅིག་ལུས་སྦྱིན་པ་བཏང་བ་ལ་སོགས་པ་འདི་ལ་བརྟེན་ནས་ང་ལ་གནོད་པ་གང་ཡང་བྱུང་གི་མེད་པ་འདི་ངེད་ཀྱིས་ད་ལྟ་དྲན་གྱི་འདུག་ད་ཁོ་རང་གི་སྐྱེ་བ་སྔ་མ་དྲན་པ་འདི་བཤད་ཀྱི་འདུག जन्मान्तरेऽपि ददतो मे देहं, जन्मान्तरेऽपि ददतो देहं मे न व्यथा भवत्। स्मराम्यतीतवृत्तस्य सम्यक् सम्बोधिचेतसः। सम्यक् सम्बोधिचेतसः། ཡང་དག་པར་རྫོགས་པའི་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་जन्मान्तरे अपि་སྐྱེ་བ་གཞན་པ་ལ་देहं ददतः मे་ལུས་སྦྱིན་པ་བཏང་ཙམ་པ་ལ་ང་ལ་व्यथा न अभवत्། ཨ་ནི་གནོད་པ་གང་ཡང་བྱུང་ཡོད་མ་རེད། འདི་ཡང་अतीतवृत्तस्य་འདས་པའི་གི་སྐབས་སུ་འདས་ཟིན་པའི་གི་བྱུང་བའི་གི་ཨ་ནི་སྐྱེ་བ་གཞན་པ་ལ་ང་ལ་ལུས་སྦྱིན་པ་བཏང་ཙམ་པ་ལ་ང་ལ་གནོད་པ་གང་ཡང་བྱུང་ཡོད་མ་རེད། ཞེས་स्मरामि་འདི་ངས་དྲན་གྱི་འདུག सम्बोधिचेतसः། सम्यक् सम्बोधिचेतसः। चेतसः གི་རྣམ་དབྱེ་གསུམ་པ་གི་ཚིག་ཟིན་ལ་चेतसः་ཆགས་ར། མདོར་ན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་अतीतवृत्तस्य། འདས་ཟིན་པ། अतीत ལབ་ན་འདས་པ་ར། वृत्त་སྤྱོད་པ། འདས་ཟིན་པའི་གི་སྤྱོད་པ། སུའི་སྤྱོད་པ། ངའི་སྤྱོད་པ། मे अतीतवृत्तस्य देहं ददतः། ཡང་བསྐྱར་अतीतवृत्तस्य་ཡང་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། मे ཡང་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། དེ་ནས་ག་རེ་འདུག ददतः་ཡང་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། མདོར་ན་ངེད་ཀྱི་ལུས་སྦྱིན་པ་བཏང་དུས་ཙམ་པ་ལ་ང་ལ་སྡུག་བསྔལ་བྱུང་མ་སོང་ལབ་ཡག་ལ་ཨ་ནི་मे देहं ददतः व्यथा न अभवत्། རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། व्यथा་न་འདི་སྒང་ལ་འདུག་न अभवत्། ག་བ་ལ་བྱུང་ཡོད་མ་རེད། जन्मान्तरे अपि་སྐྱེ་བ་གཞན་པ་ལ་ཡང་། ད་མདོར་ན་ད་ལྟ་གི་སྐྱེ་བ་ཡིན་པ་ཙམ་མ་ཟད་སྔ་མ་སྔ་མ་གི་སྐྱེ་བ་སྔ་མ་ལ་ཡང་ང་ལ་དེ་འདྲའི་གི་གནོད་པ་བྱུང་ཡོད་མ་རེད། འདི་ངེད་ཀྱིས་ད་ལྟ་དྲན་གྱི་འདུག स्मरामि इति अहं स्मरामि। མདོར་ན་ད་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་སྐྱེ་བ་སྔོན་མ་ལ་ཡང་ལུས་སྦྱིན་པ་བཏང་བ་དེ་ཚོ་དྲན་གྱི་ཡོད་རེད། དྲན་པ་ཙམ་མ་ཟད་དེ་ནི་དེའི་སྐབས་སུ་ཡང་གནོད་པ་གང་ཡང་བྱུང་ཡོད་མ་རེད་ལབ་འདི་གསུང་གི་འདུག་འདི་བོད་སྐད་ཀྱི་འགྱུར་དེ་ཡང་ཏོག་ཙམ་ཡག་པོ་རུ་ཆགས་མི་འདུག་ར། ངས་ཏོག་ཙམ་སྤོས་ཡོད་ཡང་། ཡང་དག་རྫོགས་པའི་བྱང་ཆུབ་ཀྱིས། རྫོགས་པའི་བྱང་ཆུབ་ཀྱིས་སེམས་ཀྱིས་འདས་པ་བདག་གིས་དྲན། སྐྱེ་བ་ གཞན་དུའང་ལུས་པོ་དག། སྦྱིན་པས་བདག་ནི་ནད་མེད་འགྱུར། ད་འདི་ལ་ད་གོ་བ་ལེན་དུས་ཙམ་པ་ཁག་པོ་ཆགས་ཡ་ཉེན་ཁ་འདུག་རྫོགས་པའི་བྱང་ཆུབ་ཀྱི་སེམས་ཀྱིས་ནི་འདས་པ་དྲན་གྱི་འདུག་ལབ་ཡ་འདྲ་ཆགས་ཡ་ཉེན་ཁ་འདུག་རེད། ད་ངེད་ཀྱིས་རྫོགས་པའི་བྱང་ཆུབ་ཀྱི་ཀུན་ནས་སློང་ནས་ལུས་སྦྱིན་པ་བཏང་རེད། ནི་འདི་ལུས་སྦྱིན་པ་བཏང་ཙམ་པ་ལ་གནོད་པ་མེད་པ་འདི་ངས་དྲན་གྱི་འདུག་ལབ་ཡ་དོན་དག་རེད། འདི་ཡིན་ཙང་ཡང་དག་རྫོགས་པའི་བྱང་ཆུབ་ཀྱི་སེམས་ཀྱིས། འདས་པའི་བྱུང་བ་ཡིས། འདས་པའི་བྱུང་བ་ཡིས་སྐྱེ་བ་གཞན་དུའང་བདག་ལུས་སྦྱིན། ངེད་ཀྱིས་ལུས་སྦྱིན་པ་བཏང་རེད། ཡིན་ནའི་ང་ལ་གནོད་པ་གང་ཡང་བྱུང་མ་སོང་། བེ་ཐ་འདི་ད་བོད་སྐད་ལ་བསྒྱུར་ཙམ་པ་ལ་གནོད་པ་བྲིས་ན་འགྲིག་གི་རེད། ན་བ་བྲིས་ན་འགྲིག་གི་རེད། དེ་ལ་ནད་བྲིས་འདུག་སྤྱིར་བཏང་ནམ་རྒྱུན་ན་ཚ། སྤྱིར་བཏང་ན་ཚ་གི་མིང་གི་རྣམ་གྲངས་ཚང་མ་སྡུག་བསྔལ་གྱི་མིང་གི་རྣམ་གྲངས་རེད། ད་ལྟ་ང་ཚོས་ཀྱིས་ད་ན་ཚ་ལབ་ཡ་སྐབས་སུ་ན་ཚ་ལ་མ་གཏོགས་གོ་ཡ་ཡོད་མ་རེད། སྨན་གྱི་གཞུང་ནང་ལ་ན་ཚ་གི་མིང་གི་རྣམ་གྲངས་བཤད་ཙམ་པ་ལ་སྡུག་བསྔལ་གྱི་མིང་གི་རྣམ་གྲངས་ཚང་མ་ན་ཚ་གི་མིང་གི་རྣམ་གྲངས་རེད། མདོར་ན་སྡུག་བསྔལ་དེ་ན་ཚ་ཞིག་རེད་བ། བསམ་བློ་དཔེ་གུ་ཡངས་པོ་བཏང་ན། ཁ་ལག་ཚང་མ་སྨན་རེད། སྡུག་བསྔལ་ཚང་མ་ན་ཚ་རེད། བསམ་བློ་ཡག་པོ་བཏང་ན། བྱས་ཙང་ང་ཚོ་གི་གཅིག་དང་གཅིག་ཨ་ཏང་ཀ་ལབ་ཡ་དང་ཀླེ་ཤ་དང་དེ་ནས་ཡཀ་ཤྨ་ལ་སོགས་པ་དུ་ཁམ་བེ་ཐ་བྱ་དྷི་ཨར་ཏི་འདི་ཚང་མ་ད་ནད་ཀྱི་རྣམ་གྲངས་ལ་བཞག་གི་རེད། ད་དེ་ལ་ནད་བྲིས་དོ། འདི་སྐྱག་པ་མི་འདུག་དཔེར་ན་བེ་ཐ། བྱ་དྷི། རོ་ག། པི་ཌ། ཨར་ཏི། དེ་ནས་ཤུ་ལམ་ལ་སོགས་པ་འདི་ཚང་མ་ད་ནི་ན་ཚ་གི་མིང་རྣམ་གྲངས་རེད། དུ་ཁམ། ཀླེ་ཤ། ཨ་ཏང་ཀ། ད་འདི་ཚང་མ་ད་ནད་ཀྱི་མིང་རྣམ་གྲངས་རེད། ད་ཅིག་གནོད་པ་དང་འཚེ་བ་ལ་སོགས་པའི་དེ་འདྲས་ཀྱི་དོན་སྤྱིའི་མིང་རྣམས་ཚང་མ་ནད་ལ་གོ་རྒྱུ་རེད། ད་ཁོ་རང་གི་སྐྱེ་བ་སྔ་མ་ག་རེ་ག་རེ་བྱས་པ་དྲན་དགོས་རེད། པུ་ར་དྲྀཥྚོདྱ་ཏཱམ་བྱཱགྶྲིམ་ཆུད་ཆཱ་མཱམ་པོ་ཏ་བག་ཆ་ནེ། ཏད་རཀྵ་ཡཱ་མ་ཡཱ་དཏྟམ་ཤ་རི་ར་མ་བི་ཀ་རི་ཎ། ད་འདི་བི་ཆ་རི་ཎ་འདྲ་བོ་བྲིས་འདུག་འདི་བི་ཆ་རི་ཎ་དེ་ཏག་ཏག་ག་ནས་ཏག་ཏག་བདེ་བོ་རྩ་བ་ནས་མི་འདུག་འདི་ཡིན་ཙང་ཤ་རི་ར་མ་བི་ཀ་རི་ཎ་ཡོད་ན་སྟབས་བདེ་བོ་ཆགས་ཀྱི་འདུག་ད་བི་ཆ་རི་ཎ་ཡིན་ན་ད་སྡེབ་སྦྱོར་ཡང་ཉམས་ཀྱི་ཡོད་རེད། འདི་ཡིན་ཙང་ད་ཕལ་ཆེར་འདི་རྩོམ་པ་པོ་རང་ཉིད་ཀྱིས་ཕལ་ཆེར་ཚིག་དེ་འདྲའི་བེད་སྤྱོད་བཏང་ཡོད་ས་མ་རེད་བསམ་གྱི་འདུག་འདི་ཡིན་ཙང་ད་ངེད་ཀྱིས་ཕལ་ཆེར་ཤ་རི་ར་མ་བི་ཀ་རི་ཎ་ཡིན་ས་རེད་བསམ་ནས་ད་ང་རང་གིས་ད་ཚོད་དཔག་འགྲོ་གི་རེད། པུ་ར་ད་སྐྱེ་བ་སྔོན་མ་ད་དང་པོ་ག་རེ་དྲན་གྱི་རེད། ཅིག་ད་ལྟ་འདི་སྟག་མོ་ལུས་སྦྱིན་གྱི་སྐྱེས་རབས་འདི་དྲན་གྱི་འདུག་དཔེར་ན་འདི་ལ་པུ་ར་དྲྀཥྚ་སྔོན། པུ་ར་སྔོན། པུ་ར་པྲ་ཅི་ནེ་ཀ་ལེ། དྲྀཥྚ་མཐོང་རེད། ག་རེ་མཐོང་བ་རེད། ད་ཆ་དེ་རྣམ་དབྱེ་གཉིས་པ་ཆགས་ཀྱི་རེད། བྱཱགྶྲིམ་སྟག་མོ། སྟག་མོ་དེ་ག་འདྲ་ཆགས་ཡོད་རེད། ཆུད་ཆཱ་མཱམ། ཆུད་འདི་ད་ལྟོགས་པ། ཅེས་ལྟོགས་པ་ལ་སཾ་སྐྲྀཏ་ལ་ཆུད་ལབ་ཡ་ཚིག་འདི་བེད་སྤྱོད་བཏང་ཡ། ཆུད། གྲོད་ཁོག་ལྟོགས་པ་ཆུད། ཆཱ་མ། ཆཱ་མ་འདི་དཔེ་སྐམ་པོ་ཆགས་པ་རིད་པ། རྣམ་དབྱེ་གཉིས་པ་ལ་ཆུད་ཆཱ་མཱམ། ནི་ལྟོགས་པ་གི་དཔེ་རིད་བསྡད་པ། དེ་ལྟོགས་པ་གི་ནི་དཔེ་སྐམ་པོ་ཆགས་བསྡད་པ། ད་དུང་ག་རེ་ཁོ་སྐམ་པོ་ཆགས་པ་ལྟོགས་པ་ཡོད་པ་ཡིན་ཙང་ཁོ་ག་རེ་བྱེད་དགོས་རེད། ནི་པོ་ཏ་བག་ཆ་ནེ་ཨུདྱ་ཏམ། ཁོ་རང་གི་སྤུ་གུ་ཡང་ཟ་ཡ་ལ་བརྩོན་གྱི་ཡོད་རེད། ད་སྟག་མོ་ལུས་སྦྱིན་གྱི་སྐྱེས་རབས་དེ་དེ་གང་ཞིག་ཡིན་དོ། པོ་ཏ། པོ་འདི་ད་སེམས་ཅན་གྱི་ཕྲུ་གུ་ལ་པོ་ཏ་དང་པོ་ཏ་ཀ་གཉིས་ཀ་བེད་སྤྱོད་བཏང་གི་རེད། པོ་ཏ་བྲིས་ན་འགྲིག་གི་རེད། པོ་ཏ་ཀ་བྲིས་ན་འགྲིག་གི་རེད། ཤ་བ་བྲིས་ན་འགྲིག་གི་རེད། ཤ་བ་ཀ་བྲིས་ན་འགྲིག་གི་རེད། པོ་ཏ་བག་ཆ་ནེ། མདོར་ན་ག་རེ་ཕྲུ་གུ་ཟ་བ་ལ་པུ་ཏྲ་བག་ཆ་ནེ། ཤ་བ་ཀ་བག་ཆ་ནེ། སྤུ་གུ་ཡང་ཟ་ཡ་ལ་ཨུདྱ་ཏམ་བརྩོན་བཞིན་པ། ཨུདྱ་ཏམ་བྱཱགྶྲིམ། མདོར་ན་ད་སྟག་མོ་འདི་དཔེ་གྲོད་ཁོག་ལྟོགས་ནས་སྐམ་པོ་ཆགས་བསྡད་པ། དེ་ནས་རང་ཉིད་ཀྱི་ཕྲུ་གུ་ཡང་ཟ་བ་ལ་བརྩོན་བཞིན་པའི་དེ་འདྲས་ཀྱི་སྤུ་གུ་དེ་འདྲས་ཀྱི་སྟག་མོ་འདི་མཐོང་ནས་དྲྀཥྚ། ཏད་རཀྵ་ཡཱ། དེ་སྲུང་ཡ་གི་ཆེད་དུ། ཏད་རཀྵ་ཡཱ། ཏསྱ་རཀྵ་ཡཱ། ཏསྱ་བྱཱགྶྲ། སྟག་མོ་དེ་སྲུང་ཡ་གི་ཆེད་དུ། མ་ཡ་ངེད་ཀྱི་མ་ཡ་ནི། ད་ལྟ་མ་ཡ་འདི་ག་ཤྲི་དཔལ་གྱི་སྡེ་ར་སི་རི་སེ་ན། མ་ཡ་སི་རི་སེ་ནེ་ན། ད་དེ་སྐབས་སུ་ད་རྒྱལ་པོ་ད་ཁོ་རང་ཕལ་ཆེར་སྙིང་སྟོབས་ཆེན་པོ་ད་མིང་གཞན་པ་ལབ་ཡོད་ར། ད་དེའི་སྐབས་ཀྱི་ད་སྐྱེ་བ་དེ་གི་དེའི་ཚེ་ངེད་ཀྱི་མ་ཡ་ཨ་ནི་ག་རེ་རེད། ཨ་བི་ཀ་རི་ན། རྒུད་པ་དང་ན་ཚ་གང་ཡང་མེད་ནས། བི་ཀ་རི་གི་དོན་དག་ཡང་ཏག་ཏག་ཡང་ད་ལྟ་ནད་ན་ཚ་ལ་མིང་མང་པོ་སླེབས་ར། དེ་ཡང་དཔེར་ན་ནད་ན་ཚ་ལ་ག་རེ་རེད། བི་ཀ་ར། བི་ཀ་ར། བི་ཀྲི་ཏི། ཨུ་པ་དྲ་བ་ལ་སོགས་པ། ད་མདོར་ན་བི་ཀ་ར། བི་ཀ་ར་དེ་འགྱུར་བ་ཐེབས་པ་དང་རྣམ་འགྱུར་འགྱུར་བྱ་བ་ལ་བི་ཀ་ར་ལབ་ཀྱི་ར། ཨ་བི་ཀ་རི་ན། གནོད་པ་ལ་སོགས་པ་གང་ཡང་མེད་བཞིན་དུ། མ་ཡ་ཨ་བི་ཀ་རི་ན། ཤ་རི་རམ་དཏྟམ། ངེད་ཀྱི་ལུས་འདི་སྦྱིན་པ་བཏང་བ་རེད། མདོར་ན་ད་སྐྱེ་བ་སྔ་མ་ཡིན་ན་ཡང་ད་སྟག་མོའི་གི་འདི་རེད་ད། སྟག་མོ་ལུས་སྟག་མོའི་སྐྱེས་རབས་འདྲ་བོ་ཆ་མཚོན་པ་ན་སྟག་མོའི་སྐྱེས་རབས་འདི་ད་ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་སྟག་མོ་སངས་རྒྱས་བཅོམ་ལྡན་འདས་སྟག་ལ་སྐྱེས་པ་འདྲ་བོ་ཆགས་ཡ་ཉེན་ཁ་འདུག་ངོ་མ་བྱས་ན་སངས་རྒྱས་བཅོམ་ལྡན་འདས་རྒྱལ་པོ་གི་སྲས་ལ་འཁྲུངས་རེད། ཨ་ནི་སྟག་མོ་འདི་སྐྱེས་པ་རེད། འདི་ཡིན་ཙང་ཨ་ནི་སྟག་མོའི་སྐྱེས་རབས་འདུག་ལབ་ར་ཡ། དེ་མ་གཏོགས་གཞན་པ་ཚང་མ་སྐྱེས་རབས་ཡིན་ཙམ་པ་ལ་དཔེར་ན་ངང་པའི་སྐྱེས་རབས་ལ་སངས་རྒྱས་བཅོམ་ལྡན་འདས་ངང་པ་ལ་འཁྲུངས་ཡོད་རེད་ལ་སོགས་པ་ཡོད་ར་ཡ། ཤྲཱི་སྟག་དེ་ལ་ངེད་ཀྱིས་ང་རང་གི་ལུས་སྦྱིན་པ་བཏང་བ་རེད། ལའོ་ཡི་ལ་ཉན་པ་བྱ་མ་ལ་དེ་ཕལ་ཆེར་ཉན་ཡིན་གྱི་རེད། ཕལ་ཆེར་བོད་སྐད་ལ། སྟག་མོ་ལྟོགས་ཤིང་ཉམ་མེད་ཉམ་འདི་ཕལ་ཆེར་ཉམ་འདི། ཉན་འདི་ད་ཡིན་ས་མ་རེད། ཉམ་མེད་པ་བྱ་མ། ལེ་ལེ། ཕལ་ཆེར་ངས་ལྟ་ན་བྱ་མ་འདི་ཕལ་ཆེར་ཉམ་མེད་པ་འདྲ་བོ་བོད་སྐད་ལ་བྲིས་ཡིན་པ་འདྲ་བོ་འདུག་སྟོབས་མེད་པ་གི་དོན་ལ། ཉམ་ལ་འདི་སྟོབས་ལ་གོ་ཨ་ནི་བྱ་མ་ལ་སུ་སྟོབས་མེད་པ་རིད་པ་གི་དོན་ལ་གོ་བ་འདྲ་བོ་འདུག་པུ་ར་འདི་སྔོན་ཡ་ཡ་གནའ་སྔ་མོ་ཨ་ནི་སྟག་མོ་ལྟོགས་ཤིང་ཉམ་མེད་པ། ཡང་ན་ནི་ད་བོད་སྐད་ལ་དག་ཆ་དེ་ཡང་ན་འདི་ད་ངེད་ཀྱི་སྣར་ཐང་ལྟ་ཙམ་པ་སྣར་ཐང་ལ་ཉ་ན་ཉན་མ་གཏོགས་གཞན་པ་གང་ཡང་མི་འདུག་འདི་ད་རྒྱ་གར་རང་ལ་གོ་བ་བྱས་པ་ན་ཉམ་མེད་པ་དེ་སྟོབས་མེད་པའི་དོན་དག་རེད་ཞེས་བརྒྱབ་ན་ཁྱད་པར་ཡོད་ས་མ་རེད་བསམ་སོང་། སྟོབས་མེད་པ། ཉམ་སྟོབས་མེད་པ། ཡང་ན་ནི་ད་ཉམ་དམན་པ་འདྲ་བོ་བྲིས་པ་ཁྱེད་ར། ཉམ་དམན་པ། བྱ་མ། ད་དངོས་གནས་བྱས་ན་ད་བྱ་མ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་རིད་པ། རིད་པ་དང་འཇུ་བ་བསྒྱུར་བྱ་ཡི་ར། ལས་ལས་སྐྱོ་བོ་ལ་གོ་རེད་སྐྱོ་བོ། ཉམ། ཉམ། ལགས་ལགས་ཉམ་ཉེས་པ། ལགས། ལགས། འདི་རང་རོ་ལ་ཉམ་ཉེས་པ་ལགས། ལགས། ད་འདི་བྱས་ཙང་འདི་ལ་ཉམ་མེད་ཕལ་ཆེར་ཉམ་མེད་རང་ཡིན་རེད་བསམ། ཉམ་འདི་ད་སྟོབས་ལ་གོ་སྟོབས་མེད་པ་འགྲོ་གི་གོ་བ་ལ་ཨིན་འདྲ་གོ་གོ་ན་བསམ་སོང་ར། དེ་ཁྱད་པར་མི་འདུག་ད་ཁོ་ཡང་སྣར་ཐང་ལ་ཡང་དག་ཆ་མི་འདྲ་བའི་ངོས་ནས་ད་འདི་དང་ཏག་ཏག་སླེབས་པ་འགྲོ་ཡོད་ན་ང་ཚོ་གི་འདི་ཡིན་པ་འགྲོ། བྱ་མ་ལ་བྱ་མ་འདི་ནམ་རྒྱུན་རིད་པ་བསྒྱུར་བྱ་གི་རེད། བྱ་མ་རིད་པ། ད་ཡང་ན་སཾ་སྐྲྀཏ་ལ་ཚིག་གཞན་པ་ཀྲྀ་ཤ། ཅིག་ལུས་ཕྲ་བོ་གི་དོན་ལ་ར། ཀྲྀ་ཤ། ཀྲྀ་ཤ་རིད་པ། སྦོམ་པོ་མ་ཡིན་པ། སྟག་མོ་ལྟོགས་ཤིང་ཉམ་མེད་སྔོན། བུ་ནི་ཟ་བར་བརྩོན་པ་མཐོང་། དེ་བསྲུང་སླད་དུ་ལུས་པོ་ནི། རྣམ་འགྱུར་མེད་པར་བདག་གིས་སྦྱིན། ད་དེ་བཞིན་ཡང་སྐྱེས་རབས་གཞན་པ། ད་སངས་རྒྱས་ཀྱི་ད་ཤི་བི་ཇན་མ་ནི་རྒྱལ་པོ་ཤི་བི་ལ་སྐྱེ་དུས་ཙམ་པ་ལ་ད་ཤི་བི་གི་སྐྱེས་རབས་དེ་དཔེ་ཡོངས་གྲགས་ད་རྒྱ་གར་ནང་ལ་དཔེ་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཐ་ན་འདི་ད་ཕྱི་རོལ་པ་གི་སྒྲུང་དེབ་ནང་ལ་མང་པོ་ཡོད་རེད། དེ་ཀོ་མིག་མང་པོ་ཡོད་རེད། ཤི་བི་ཇ་ཏ་ཀ། ད་འདི་སྐྱེས་རབས་ཀྱི་སྒྲུང་དེབ་སྒྲུང་མང་པོ་ཞིག་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་ནས་ཡོད་པ་ཡིན་ན་ཡང་ན་ཕྱིས་སུ་བྱུང་ཡིན་ད་འདི་ང་ཚོ་ལབ་པའི་དཔེ་ཁག་པོ་ར། ཡིན་ན་ཡང་ད་ང་རང་གིས་ད་གཅིག་བྱས་ན་ང་རང་ནང་པ་ཡིན། ང་རང་ད་སྐྱེ་ཡ་ནང་པ་ལ་སྐྱེ་རེད། སྦྱང་ཡ་ནང་ཆོས་སྦྱང་རེད། དད་པ་ཡང་ནང་པ་ལ་ཡོད་རེད། དེ་ཡིན་ཙང་ཡང་ན་ནི་ཕྱོགས་ལྷུང་ཡིན་གྱི་རེད། ཡིན་ན་ཡང་ལོ་རྒྱུས་ངོས་ནས་བསམ་བློ་བཏང་ན་ནང་པ་འདི་རྒྱ་གར་ནང་ལ་ལོ་རྒྱུས་ཚང་མ་པོར་ཅུ་ལོ་མཁན་འདི་ནང་པ་རེད། འདིའི་སྔོན་ལ་རྒྱ་གར་གྱི་མུ་སྟེགས་པ་ལ་ཞེ་དྲག་སྟོན་ཡ་ཡོད་མ་རེད། ཁོ་རྫིག་པོ་ག་ལབ་ནས་སྟོན་ཡ་གལ་པོ་ཅིག་ཡོད་མ་རེད། འདི་ཡིན་ཙང་ཕལ་ཆེར་ནང་པ་ནང་ཤན་ཆེན་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ད་ཅིག་སངས་རྒྱས་ཀྱི་ད་འདུལ་བ་འདྲ་བོ་ཆ་མཚོན་པ་ཡིན་ན་འདུལ་བ་ནང་ལ་ད་དེ་འདྲའི་གི་སྒྲུང་དཔེ་མང་པོ་ཡོད་ར། ད་ཉུང་མཐའ་ལ་ད་འདུལ་བ་འདི་མར་བྲིས་ཡས་ཀྱི་བསམ་བློ་བཏང་བ་ཡིན་ན་དུས་རབས་འགོ་མ་བཙུགས་སྔོན་ནས་ད་བྲིས་ཡས་ཡང་ན་དུས་རབས་དང་པོ་ནང་ལ་འགོ་བཙུགས་ཡས་དེ་འདྲ་ཡོད་ར། ད་གཞན་པ་ཕྱི་རོལ་པ་ཚོ་གི་ད་སྒྲུང་དེབ་ཚོ་སྟོན་ཤོག་ལབ་ན་ད་དཔེ་ཁག་པོ་བྱེད་ཀྱི་ར། ད་ཡོད་ཡ་མ་ཧཱ་བྷ་ར་ཏ་ཚོ་སྔ་མ་ནས་ཡོད་ལབ་ཀྱི་རེད། དེ་ཡིན་ནའི་ཕྱིས་སུ་ཡང་མ་ཕྱིས་སུ་དུས་རབས་15་ནས་ད་དུང་བྲིས་མ་ཚར་བ་འགྲོ་གི་ཡོད་ར། དེ་འདྲ་ཡིན་ཙམ་པ་ལ་ལབ་ཡ་དཔེ་ཁག་པོ་ཡོད་རེད། ཅང་འདི་ད་ལྟ་སྒྲུང་དེ་འདྲ་དཔེར་ན་ཤི་བི་ཇ་ཏ་ཀ་འདི་ཐ་ན་མ་ཧཱ་བྷ་ར་ཏ་ནང་ལ་ཡོད་རེད། རྒྱ་གར་ནང་ལ་ཤི་བི་ཇ་ཏ་ཀ་རྒྱ་གར་ནང་ལ་ད་རྒྱལ་པོ་ཤི་བི་གི་སྒྲུང་འདི་དཔེ་ཡོངས་གྲགས་ར། ཨ་ནི་འདི་སྐྱེས་རབས་ནང་ལ་ཡོད་རེད། ད་སྐྱེས་རབས་ནང་ཡོད་པ་འདི་ད་ཡང་ན་ནི་སངས་རྒྱས་སྔོན་ལ་ཡོང་མདོག་ཁ་པོ་རེད། ཡང་འདི་སྒྲུང་འདི་ཡང་ན་ད་སངས་རྒྱས་ཀྱི་གསུང་བཞག་ནས་མ་འདི་ལས་ཡོང་མདོག་ཁ་པོ་ར། དཔེར་ན་ད་ལྟ་ཅིག་ང་ཚོ་གི་པཉྩ་ཏནྟྲ་ལ་སོགས་པའི་སྒྲུང་འདི་འདྲ་མང་པོ་ཞིག་འདི་ཚང་མ་ད་འདུལ་བ་ནང་ལ་ཡོད་རེད། ད་ཐ་ན་ཅིག་མཐུན་པ་སྤུན་བཞི་ལ་སོགས་པ་དང་ཅིག་རི་བོང་ཅལ་སྒྲོགས་ལ་སོགས་པ་འདི་ཚོ་ད་ཅིག་པཉྩ་ཏནྟྲ་ནང་ལ་ཡོད་པའི་སྒྲུང་ཚོ་ཚང་མ་འདུལ་བ་ནང་ལ་ཡོད་རེད། འདི་ཙམ་པ་ད་ཁོ་ཁུངས་ལུང་བཙལ་ག་རེ་ཙམ་པ་ལ། ནང་པ་དེ་ད་ཁོ་རི་ཊན་ད་ཙམ་པ་ལ་ཕལ་ཆེར་ནང་པ་དེ་ཐོག་མ་ཡོད་པ་འདྲ་ཆགས་ཀྱི་འདུག་དེ་ཡང་ཅིག་དཔེར་ན་ཐ་ན་ལུགས་ཀྱི་བསྟན་བཅོས་ཡིན་ན་ཡང་ད་ཅིག་ད་དེ་ཙམ་པ་ལ་ནང་པ་ཡང་སྔོན་ལ་སླེབས་ཀྱི་ཡོད་རེད། དཔེར་ན་ད་ལྟ་ཅིག་ལུགས་ཀྱི་བསྟན་བཅོས་ནང་ལ་ཡོད་པའི་གི་ལུགས་ཀྱི་བསླབ་བྱ་དེ་འདྲ་ཞེ་པོ་ཅིག་ཡིན་མདོག་ཁ་པོ་ཚོ་འདུལ་བ་ནང་ལ་མཐོང་ཡ་ཡོད་རེད། བྱས་ཙམ་པ་ད་ནང་པའི་གི་གཞུང་འདི་ད་དེ་ག་ས་གི་གལ་ཆེན་པོ་ཆགས་པ་རེད། བྱས་ཙང་འདི་ལ་ཤི་བི་ཇན་མ་ནི་སླེབས་ར། ད་གཅིག་བྱས་འདི་ནས་འཕྲོས་ནས་ད་གཅིག་བྱས་ན་ནི་ཡང་ན་གནའ་སྔ་མོ་ནས་གཅིག་སྒྲུང་གི་བརྒྱུད་ནས་སློབ་སྦྱོང་བྱས་ཡ་ལ་སོགས་མང་པོ་ཞིག་ཡོད་རེད་བ། ཤྲིབེ་ཇནྨནི། རྣམ་དབྱེ་བདུན་པ་གི་ཚིག་ཟེར་ལ་ཤྲིབེ་ཇནྨནི་ཆགས། རྩ་བའི་ཚིག་ཇནྨན། རྣམ་དབྱེ་བདུན་པ་གི་ཚིག་ཟེར་ཤྲིབེ་ཇནྨནི། ཤི་བི་གི་སྐྱེས་རབས། ཤི་བི་གི་སྐྱེས་རབས་ལ་ཨ་ནི་བྱང་ཆུབ་སེམས་དཔའ་གིས་ག་རེ་བྱས་པ་རེད། རྒྱལ་པོ་ཤི་བི་གིས་ཨ་ནི་ཨནྡྷཱཡ་ནེཏྲ་ཡུག་མ་ཡཱ་དཏྟམ། ཨ་ནི་མི་ལོང་བ་ལ་ཨ་ནི་མིག་གཉིས་ཀ་སྤྲད་པ་རེད། ཤྲིབེ་ཇནྨནི་མ་ཡཱ་ཨནྡྷཱཡ། སྦྱིན་པ་བཏང་ས་འདི་སཾ་སྐྲྀཏ་ལ་ག་དུས་རྣམ་དབྱེ་བཞི་པ་ཐོབ་ཀྱི་རེད། ནེཏྲ་ཡུག་མིག་གཉིས་པོ་འདི་དཏྟམ་སྦྱིན་པ་རེད། ད་དུང་དེ་ག་ཞིག་ག་རེ་རེད། ཨ་ནི་ཤི་བི་ཇ་ཏག་དེ་ག་ནང་ལ་ག་རེ་ད་འདི་ཇ་ཏག་འདི་ནམ་རྒྱུན་ད་ང་ཚོ་གི་འདི་ཕུག་རོན་སྐྱོབ་པའི་གི་ལོ་རྒྱུས་འདི་མང་ཆེ་བ་ར། ཨ་ནི་མིག་སྦྱིན་པ་བཏང་ཡ་དེ་ང་ཞེ་དྲག་དྲན་གྱི་མི་འདུག་དེ་ནས་སྭ་དེ་ཧེ་ན་མ་ཡ། སྭ་དེ་ཧེ་ན་ངེད་ཀྱི་ད་ང་རང་གི་གཟུགས་པོའི་ངོས་ནས། ཤྱཱནཀཱད་བྷཡཱད། ཤྱཱནཀཱད་བྷཡཱད། ཤྱཱན་དང་ཤྱཱན་ཀ་གཅིག་པ་རེད། ཤྱཱན་ཀ་ལབ་ན་ཁྲ། ཁྲ་ལ་སཾ་སྐྲྀཏ་ལ་ཤྱཱན་ཤྱཱན་ལབ་ཀྱི་རེད། ཤྱཱནཀཱད་བྷཡཱད། ཁྲ་ཡི་འཇིགས་པ་ལས་ག་རེ་སྐྱོབ་པ་རེད། ཀ་པོ་ཏ། ད་འཇིགས་པ་ལས་སྐྱོབ་ས་དེ་ཡང་སཾ་སྐྲྀཏ་ལ་འཇིགས་པ་གི་སྐྱོབ་ས་གི་གཞི་དེ་སཾ་སྐྲྀཏ་ལ་རྣམ་དབྱེ་ལྔ་པ་ཆགས་ཀྱི་རེད། ཀ་པོ་ཏ་རཀྵི་ཏ། ངེད་ཀྱིས་ད་ཕུག་རོན་འདི་སྐྱོབ་པ་རེད། ད་ཕུག་རོན་འདི་ད་འདི་གི་སྒྲུང་འདི་ནམ་རྒྱུན་ཡོངས་གྲགས་རེད། ཅེས་ཀྱི་རྒྱལ་པོ་ཤི་བི་དེ་དཔེ་བྱམས་པོ་ཡོད་པ་རེད། སེམས་ཅན་ཐམས་ཅད་ལ་འཚེ་བ་བྱེད་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡོད་རེད། འདི་ཡིན་ཙམ་པ་ད་ཉི་མ་གཅིག་ག་རེ་བྱས་པ་རེད་ལབ་ན་ད་གཅིག་ཕུག་རོན་བྱས་གཅིག་ད་ཁྲ་འདི་ར། ཁྲ་གིས་ད་ཕུག་རོན་ལ་དེད་ཀྱི་ཡོད་རེད། ད་ཕུག་རོན་འདི་ད་རྒྱལ་པོ་ལ་ད་སྐྱབས་བཅོལ་ག་སླེབས་རེད། འདི་ཡིན་ཙམ་པ་ད་རྒྱལ་པོ་གིས་ད་ཕུག་རོན་སྐྱབས་རེད། ད་ཕུག་རོན་ལ་ཁྲ་ལ་ཡང་ག་རེ་དགོས་ཀྱི་རེད། ཤ་དགོས་ཀྱི་རེད། ཨ་ནི་རྒྱལ་པོ་ཁོ་རང་ཁྱེད་རང་གི་གཟུགས་པོ་དགོས་ལབ་ཙམ་པ་ད་གཟུགས་པོ་གི་འདི་མ་སྤྲད་ར། ད་འདི་ཡང་ད་འདི་ལ་ད་བརྒྱ་བྱིན་སྤྲུལ་ནས་སླེབས་པ་འདྲ་བོ་ད་དེ་འདྲའི་གི་སྒྲུང་མང་པོ་ཡོད་ར། ད་གཙོ་བོ་དེ་སྒྲུང་གི་སྙིང་དོན་དེ་རང་རེད་ད། ཤྱཱནཀཱད་བྷཡཱད་མ་ཡཱ་ཀ་པོ་ཏ་རཀྵི་ཏ། ངེད་ཀྱིས་ད་ཕུག་རོན་འདི་སྐྱོབ་པ་རེད། སྐྱབས་པ་རེད། ཤྲི་བིར་སྐྱེས་ཚེ་ལོང་བ་ལ། མིག་ནི་ཟུང་དག་བདག་གིས་སྦྱིན། ད་འདི་ལས་སླ་པོ་འདུག་ཁྲ་ལས་སྐྱེས་པའི་འཇིགས་པ་ལས། ཕུག་རོན་རང་གི་སྲོག་གིས་བསྲུངས། ད་འདི་ལ་སྭ་དེ་ཧེ་ན་ལབ་དེ་བོད་སྐད་ལ་གི་འཛོམས་པ་རང་གི་སྲོག་བྲིས་འདུག་ཡ། རང་གི་ལུས་ཀྱིས་བྲིས་ན་ཡག་པོ་འདུག་སྭ་དེ་ཧེ་ན། ད་འདི་བོད་སྐད་ལ་ཕལ་ཆེར་དོན་སྒྱུར་བྱས་པ་ལ་བཞག་ན་ཁྱད་པར་མི་འདུག་དོན་སྒྱུར་བྱས་ན་ད་ང་ཚོ་ལ་དཀའ་ལས་ཁག་ཤོས་ག་རེ་ལབ་ན་ད་སཾ་སྐྲྀཏ་ལ་ཚིག་ག་རེ་ཡོད་པ་དེ་ང་ཚོ་གིས་ཧ་གོ་ཐུབ་ཀྱི་ཡོད་མ་རེད། དོན་སྒྱུར་བྱེད་དུས་ཙམ་པ་ལ་དཔེར་ན་ད་དཔེ་མཚོན་འདྲ་བོ་ཞུས་ན་ད་དཔེར་ན་ད་ནེ་ཏྲམ་ལབ་དེ་བོད་སྐད་ལ་ཁ་ཐུག་ལ་མིག་ར། ད་བོད་སྐད་ཀྱི་མིག་ལབ་པ་ལ་ད་ནས་སཾ་སྐྲྀཏ་ཀྱི་ཚིག་ནེ་ཏྲམ་ཡོད་པ་ང་ཚོ་ཚོད་དཔག་རྒྱག་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ད་སཾ་སྐྲྀཏ་ལ་སྐད་དོད་དཔེ་མང་པོ་ཡོད་ར། ནེ་ཏྲམ་ཡོད་རེད། དེ་ནས་ན་ཡ་ནམ་ཡོད་རེད། ཅཀ་ཆུ་ཡོད་རེད། ལོ་ཅ་ནམ་ཡོད་རེད། ཨིག་ཆ་ནམ་ཡོད་རེད། ཁོ་རང་ཁོ་རང་ལོགས་ཀ་ལོགས་ཡོད་ར། ད་གལ་སྲིད་ད་ཁོ་ཚིག་སྒྱུར་ད་སྒྲ་སྒྱུར་གང་ཡིན་པ་ནང་བཞིན། དཔེར་ན་ནེ་ཏྲམ་འདི་བོད་སྐད་ལ་ཨ་ནི་འདྲེན་བྱེད་བྲིས་ན། ད་ལམ་སང་ནེ་ཏྲ་དང་ན་ཡན་ཡོད་པ་དེ་ཏག་ཏག་ཚོད་དཔག་རྒྱག་ཐུབ་ར། ཁོ་བྱིངས་ནི་ནས་བེད་སྤྱོད་བཏང་ར། ནི། དེ་ནང་བཞིན་དཔེར་ན་རྣ་བ་ལབ་ན་ད་སཾ་སྐྲྀཏ་ལ་ད་ཀར་ན་ཡོད་རེད། ཨ་ནི་ཤོ་ཏྲམ་ཡོད་རེད། ད་བོད་སྐད་ཀྱི་ཟེར་བ་རྣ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 ་བ་བོད་སྐད་ལ་རྣ་བ་གི་དོན་དག་ཁོ་རང་འགྲེལ་བཤད་རྒྱབ་ཤོག་ལབ་ན་ད་ཕལ་ཆེར་མེད་ལབ་ན་ནི་ཧ་གོ་ཡོད་མ་རེད། ཡོད་ན་ནི་ཡག་པོ་རེད། ད་ག་ལབ་ན་ད་སོ་སོའི་ཧ་མ་གོ་རྒྱུ་མཚན་མེད་ལབ་ཡ་དེ་ཁག་པོ་ཞིག་ཆགས་ཀྱི་རེད། སྐབས་སྐབས་ངས་འདི་ག་རེ་ཟེར་ནས་བསམ་གྱི་འདུག་ལབ་ན་ང་ཚོ་གི་མང་པོ་ཞིག་སྒྲ་བཤད་ཡོད་ན་ཡང་ང་ཚོ་གི་ཧ་མ་གོ་བ་དེ་འདྲའི་མང་པོ་ཞིག་ཡོད་པ་རེད། ཡོད་ས་རེད་བསམ་གྱི་འདུག་དཔེར་ན་ད། དཔེར་ན་བོད་སྐད་ལ་མིག་ལབ་ཡ་དེ་བོད་སྐད་ལ་ད་ངས་བསམ་ན་འགྲེལ་བཤད་རྒྱག་ཡ་ཡོད་ས་རེད་བསམ་བསམ་འདུག་མིག་གི་ཡོད་པ་ཡིན་ཙང་མིག་འདི་མཐོང་གི་དོན་དག་ར་ཡ། འདི་འདྲ་བོ་ཞིག་ཡོད་ས་རེད་བསམ་བསམ་འདུག་ཡང་ཅིག་དཔེར་ན་ང་ཚོ་ནམ་རྒྱུན་ཁེམ་བུ་ལབ་ན་འཛུང་བར་བྱེད་པས་ན་ཁེམ་བུ་འགྲིག་གི་ར། ཡང་ཅིག་དཔེར་ན་ཐ་ན་འདི་ལ་སོགས་པ་ད་འགྲེལ་བཤད་སྒྲ་བཤད་དེ་ཏན་ཏན་ཡོང་མདོག་ཁ་པོ་འདུག་བསམ་གྱི་འདུག་ཡིན་ན་ད་ང་ཚོ་གི་ཚང་མ་ཧ་མ་གོ་ཙམ་མ་ད་ལབ་ཡ་དཔེ་ཁག་པོ་ཅིག་ད། ད་ལེགས་སྦྱར་འདྲ་བོ་ཆ་མཚོན་པ་ཡིན་ན་ལེགས་སྦྱར་ལ་ཁོ་སྒྲ་གི་ངོས་ནས་བཤད་པ་བྱེད་དུས་ཙམ་པ་ལ། སྒྲ་རྟོག་པ་འགའ་ཤས་ཀྱིས་བཤད་པ་མེད་ཀྱི་བཤད་པ་མེད་པའི་གི་སྒྲ་རྩ་བ་ནས་མེད་ལ་དེ་འདྲའི་དེ་ག་ཟིག་གི་ད་ཁྱད་པར་ལེན་གྱི་དགོས་རེད་ད། བཤད་པ་མེད་པའི་སྒྲ་མེད་ལ་ཡ་སྐབས་སུ་ད་དཔེ་ད་རིག་པ་སྨྲ་བ་ཚོ་ཧང་སང་ཡ་ཅིག་ཧང་སང་དགོས་ཁེལ་གྱི་ར། མདོར་ན་སྒྲ་བཤད་མེད་པའི་གི་བཤད་པ་རྩ་བ་ནས་ཡོད་མ་རེད། འདི་འདྲའི་འདི་བར་དུ་ཁྱེད་ནས་འདི་ཙམ་པ་ད་ཚང་མ་ལ་སྒྲ་བཤད་ཡོད་ར། འདི་ལ་དེ་ཧེ་ན་དེ་ད་བོད་སྐད་ལ་ད་སྲོག་བྲིས་དོ་ཡ། འདི་ད་དོན་སྒྱུར་བྱས་ན་ད་ང་ཚོ་ལ་དཀའ་ལས་འདི་འཕྲད་ཀྱི་ར། དེ་ག་ནང་བཞིན་ད་བྱང་ཆུབ་སེམས་དཔའ་འདི་གིས་ད་སྐྱེ་བ་སྔ་མ་ལ་སྐྱེ་བ་སྔ་མ་ག་རེ་གི་སྐྱེ་བ་བཞེས་པ་རེད། ཙནྡྲ་པྲ་བྷ་ལབ་ཡ་གི་སྐྱེས་རབས་འདི། ཙནྡྲ་པྲ་བྷ་ཝ་ཏ་རེ་ཅ་རུ་དྲ་ཆཱ་ཡར་པི་ཏམ་ཤི་ར། སརྦ་སྭ་པུ་ཏྲ་དྷཱ་རཱ་དི་དཏྟམ་ཅཱན་ཉེ་ཤུ་ཇནྨ་སུ། མ་ཡ། ངེད་ཀྱི་སྐྱེ་བ་ག་དུས་རེད་ལབ་ན་སྐྱེ་བ་འདི་ཨ་ནི་ཙནྡྲ་པྲ་བྷ་གི་སྐྱེས་རབས་ལ་ཙནྡྲ་པྲ་བྷ། ཙནྡྲ་པྲ་བྷ་པ་ལ་སི་ཨ་བ་ཏཱ་ར། ཨ་བ་ཏཱ་ར་ད་འཇུག་པ། ད་ཁོ་སྤྲུལ་པ་ལབ་ན་ཁྱབ་མི་འདུག་དེང་སང་ང་ཚོས་ད་ནམ་རྒྱུན་ཨ་བ་ཏཱ་ར་འདི་བོད་སྐད་ལ་ག་དུས་ནས་འཇུག་པ་འཇུག་པ་བྲིས་ར། ཙནྡྲ་པྲ་བྷ་གི་འཇུག་པ། མདོར་ན་ཙནྡྲ་པྲ་བྷ་ལ་བྱུང་། ཙནྡྲ་པྲ་བྷ་ལ་སྐྱེས་པའི་ཚེ། ཁོ་རང་གི་རྒྱལ་པོ་དེ་གིས་ག་རེ་བྱས་པ་རེད། རུ་དྲ་ཀྱ་ཡ། རུ་དྲ་ཀྱ་ལབ་མཁན་གྱི་ད་ཁོ་རང་གི་ཕལ་ཆེར་འདི་ཕལ་ཆེར་སྐྱེས་རབས་ད་ལྟ་ང་ཚོ་གི་རྟོགས་བརྗོད། རྟོགས་བརྗོད་ལྔ་པ་འདི་ཕལ་ཆེར་ཙནྡྲ་པྲ་བྷ་གི་རྟོགས་བརྗོད་ཡོད་རེད། ད་འདི་ནང་ལ་རུ་དྲ་ཀྱ། རུ་དྲ་ཀྱ་ལབ་མཁན་གྱི་བྲམ་ཟེ་ཞིག་ཡོད་རེད། ད་འདི་བྲམ་ཟེ་འདི་ལ་ནི་རྒྱལ་པོ་འདི་གིས་ག་རེ་བྱས་རེད། ཁོ་རང་གི་མགོ་འདི་སྤྲད་རེད། ད་ཁོ་རང་ད་འདི་ནང་ལ་ད་རུ་དྲ་ཀྱ་འདི་ཨ་ནི་ཁོ་བྲམ་ཟེ་རེད། ཡིན་ནའི་ད་སངས་རྒྱས་ཀྱི་ད་རྒྱལ་པོ་འདི་གིས་ད་ཅིག་གཏོང་ཕོད་དང་འདི་ལ་ནི་ཕྲག་དོག་ཟ་ནས་ད་འདི་གི་གྲགས་པ་ཉམས་བཅུག་ཡག་ཆེད་དུ་ཨ་ནི་ཁོ་རང་གི་ཨ་ནི་གལ་སྲིད་མགོ་འདི་མ་སྤྲད་ན་ཨ་ནི་ཁོ་རང་གི་གྲགས་པ་ཉམས་ཀྱི་རེད། གལ་སྲིད་མགོ་འདི་སྤྲད་ན་ཁོ་རང་ཤི་གི་རེད་ལབ་ནས་ད་ཁོ་མགོ་འདི་ལེན་རོགས། ད་འདི་མདོར་ན་ང་ཚོ་གི་སྐྱེས་རབས་ནང་ལ། སྐྱེས་རབས་ནང་ལ་ཅིག་ཅིག་ག་རེ་ཡོད་ལབ་ན། སྐྱེས་རབས་འདི་ནང་ལ། འདི་ནང་ལ་ཡོད་པའི་གི་མི་སྣ་འདི་ཚོ། མི་སྣ་འདི་ཚོ་དཔེ་སངས་རྒྱས་ཀྱི་སྐུ་ཚེ་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། གཅིག་ནི་དཔེར་ན་སྟག་མོ་ལུས་སྦྱིན། སྟག་མོ་གི་སྐྱེས་རབས། སྟག་མོ་ལ་ལུས་སྦྱིན་པ་བཏང་ཡ་སྐབས་སུ་ན་སྟག་མོ་དང་ཨ་ནི་སྟག་མོ་ལ་སྤུ་གུ་ལྔ་ཡོད་པ་འདི་ཚོ་འཁོར་ལྔ་སྡེ་བཟང་པོ་དང་འབྲེལ་བ་ཡོད་པ་འདྲ་བོ་དང་། དེ་ནས་ད་ལྟ་འགྲོ་ཤེས་ན་ད་རུ་དྲ་ཀྱ་འདི་ཨ་ནི་ཁོ་དབུ་སངས་རྒྱས་ཀྱི་ད་དབུ་བླངས་མཁན་འདི་ད་ཁོ་འདི་རུ་དྲ་ཀྱ་ཆགས་འདི་ར། ཨ་ནི་ཁོ་ལྷས་སྦྱིན་ཡིན་པ་འདྲ་བོ་དང་། ཨ་ནི་ཡང་སྐྱེས་རབས་འགའ་ཤས་ནང་ལ་ཁོ་རང་གི་བློན་པོ་གཉིས་སྔོན་ལ་ཤི་ཡ་འདྲ་བོ་དང་། དེ་ཚོ་དེ་ག་རེ་མཚོན་གོ་ལབ་ན། ད་བློན་པོ་གཉིས་ད་འདི་ཅི་རང་སྐྱེས་རབས་གཞན་པ་ཕལ་ཆེར་འདི་ནང་ལ་རེད། ཕལ་ཆེར་སྐྱེས་རབས་འདི་ནང་ལ་བློན་པོ་གཉིས་དེ་སྔོན་ལ་ཤི་གི་རེད། བློན་པོ་གཉིས་དེ་སྔོན་ལ་ཤི་ཡ་དེ་ག་རེ། ཁོ་རང་གི་རྒྱལ་པོ་གི་ཤི་ཡ་གི་སྡུག་བསྔལ་དེ་ཁོ་རང་བཟོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སྔོན་ལ་ཤི་བ་དེ་ག་རེ་ལ་སྦྱར་དགོས་ལབ་ན། ང་ཚོ་གི་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སྦྱར་གྱི་ར། ཤཱ་རིའི་བུ་དང་མོའུ་འགལ་བུ་དེ་སངས་རྒྱས་བཅོམ་ལྡན་འདས་མ་གྲོངས་སྔོན་ལ་ནི་གྲོངས་ར་ཡ། འདི་ལ་སོགས་པ་ད་ཅིག་སྐུ་ཚེ་དང་ཚང་མ་ལ་སྦྱར་དགོས་ར། སྐྱེས་རབས་འདི། འདི་སྐྱེས་རབས་ཀྱི་དགོས་པ་ཁོ་རང་རྦད་དེ་ལས་འབྲས་དང་། དེ་ནས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་དེ་ཚོ་བསླབ་པའི་གི་ཆེད་དུ་དགོས་པ་ཁོ་རང་ལོགས་ཀ་ར། ད་འདི་ཡིན་དུས་ཙམ་པ་ད་ང་ཚོ་གི་སྐྱེས་རབས་ལ་ད་ལྟ་སྟངས་རྦད་ལོགས་ཀ་རེད། སྤྱིར་བཏང་ལོགས་ཀ་རེད། ཐ་ན་ཅིག་ཨ་ཇན་ཏ་ཨེ་ལོ་ར་ལ་སོགས་པ་དང་ནི་རྩིག་པ་དང་དེ་ཚོ་ཚང་མ་ལ་སངས་རྒྱས་ཀྱི་སྐྱེས་རབས་འདི་ཁེངས་ཡོད་རེད། ད་ལྟ་ང་ཚོ་ཅིག་གལ་སྲིད་རྗེས་ལ་ད་ང་ཚོ་འཁྱམ་འཁྱམ་འགྲོ་བས་ན་ཨ་ཇན་ཏ་ཨེ་ལོ་ར་ལ་སོགས་པ་ལ་ཅིག་སངས་རྒྱས་ཀྱི་སྐྱེས་རབས་ཀྱི་དེ་འདྲའི་བྲིས་བཞག་པ་མང་པོ་ཡོད་རེད། སན་ཅི་གི་འདི་ཚོ་ལ་མང་པོ་ཡོད་རེད། དེ་ནས་ད་གཞན་པ་ཨིན་ཌོ་ནེ་ཤི་ཡ་ལ་སོགས་པ་ལ་དེ་འདྲ་མང་པོ་ཡོད་པའི་སྐད་ཆ་ཞིག་འདུག་ནི་བོད་འདྲ་བོ་ཆ་མཚོན་པ་ཡིན་ན་ད་དཔེར་ན་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་སྐྱེས་རབས་འདི་དཔེ་ཁོ་རང་ཐང་ཀ་ལ་བཞེངས་ཡོད་ར། འདི་ལ་སོགས་པ་ད་དེ་ག་ཚོད་ཀྱི་གལ་ཆེན་པོ་ཆགས་པ་རེད། སྐྱེས་རབས་འདི། སྐྱེས་རབས་དང་རྟོགས་བརྗོད་ཀྱི་རིགས་ཚོ། མ་ཡ་ཙནྡྲ་པྲ་བྷ་ཨ་བ་ཏཱ་རེ། རུ་དྲ་ཀྱ་ཡ། ད་རུ་དྲ་ཀྱ། དྲག་པོའི་མིག་ཅན་གྱི་བྲམ་ཟེ་འདི་ལ། མ་ཡ་ཤི་ར་ཨརྤི་ཏམ། མགོ་སྤྲད་པ་རེད། ཤི་ར། ཤི་ར་འདི་ན་པུང་ས་ལིང་ར། འདི་ཡིན་ཙང་ཨརྤི་ཏམ། མ་ཡ་ཤི་ར་ཨརྤི་ཏམ། ཤི་ར་ཤི་ར་སི་ཤི་རང་སི། རྣམ་དབྱེ་དང་པོ་གི་ཚིག་སི། རྣམ་དབྱེ་དང་པོ་གི་ཚིག་སི། འདི་ནས་བཤད་ད་སྐྱེ་བ་གཞན་དང་གཞན་དུ། ཨ་ནྱེ་ཤུ་ཅ་ཇན་མེ་ཤུ། ཇན་མ་སུ། ཨ་ནྱེ་ཤུ་ཅ་ཇན་མ་སུ། སྐྱེ་བ་གཞན་པ་རྣམས་སུ་ཡང་ངེད་ཀྱིས་ཨ་ནི་ད་དུང་སངས་རྒྱས་ཀྱི་བས་ནམ་རྒྱུན་ད་ང་ཚོ་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ལབ་ཀྱི་ར། ད་མདོར་ན་སངས་རྒྱས་ཀྱིས་ཨ་ནི་སྐྱེ་བ་གང་དང་གང་ལེན་པ་ལ་ཨ་ནི་སོ་སོ་གི་ལུས་དང་ལོངས་སྤྱོད་ལ་སོགས་ཚང་མ་བཏང་ར། སརྦ་སྭ་བདོག་པ་ཀུན་བཏང་བ་དང་། པུ་ཏྲ་བུ་དང་། དཱ་ར་ཨ་ནི་ཆུང་མ། ཨ་དི་ལ་སོགས་པ། མདོར་ན་ད་སྦྱིན་པ་ང་ཚོ་ནམ་རྒྱུན་ད་བདོག་པ་ཀུན་བཏང་བ་དང་ཨ་ནི་སྲོག་བསྐྱབས་པ་དང་ཨ་ནི་ཆུང་མ་ལ་སོགས་པ་བཏང་ཡ་འདི་ད་སྦྱིན་པ་ཆུང་ངུ་དང་ཆེན་པོ་དང་ཆེ་ཆེ་འབྲིང་ཆུང་གསུམ་ལ་སྦྱར་ནས་བཤད་ཀྱི་ར། སརྦ་སྭ་པུ་ཏྲ་དཱ་ར་ཨ་དི་དཏྟམ་སྤྲད་པ་རེད། ཟླ་བའི་འོད་དུ་གྱུར་ཚེ་ཡང་། དྲག་པོའི་མིག་ལ་མགོ་བོ་དང་། སྐྱེ་བ་གཞན་དུ་བདོག་ཀུན་དང་། བུ་དང་ཆུང་མ་སོགས་ཀྱང་སྦྱིན། ཟླ་བའི་འོད་དུ་གྱུར་པའི་ཚེ་ད་ཨ་བ་ཏཱ་ར་དེ་གྱུར་བྲིས་འདུག་འདི་མ་གཏོགས་ད་འདི་ལེགས་སྦྱར་གྱི་ཚིག་བཞིན་ནང་བཞིན་བསྒྱུར་བ་བྱས་ན། ཟླ་བའི་འོད་ཀྱི་འཇུག་པ་ལས། འཇུག་པ་ལས་བྲིས་པ་ཁྱད་ཀྱི་འདུག་ཟླ་བའི་འོད་ཀྱི་འཇུག་པ་ན། ཟླ་བའི་འོད་ཀྱི་འཇུག་པ་ན། དྲག་པོའི་མིག་ལ་མགོ་བོ་དང་། ད་གཞན་པ་བྲིས་དགོས་མི་འདུག་ཨིత్యుక్తే་బోధిసత్వేన་భూభుజామాత్యపుంగవ। న་సజీవో న་నిర్జీవ་ఇవాభూత్་వ్యథితేంద్రియ। ඉති උක්තේ බෝධිසත්වේන භූභුජ. བྱང་ཆུབ་སེམས་དཔའ་དེས། ད་བྱང་ཆུབ་སེམས་དཔའ་དེ་དེའི་སྐབས་སུ་ག་རེ་རེད། ད་རྒྱལ་པོ་ཡོད་ར། བྷུ་བྷུ་ཇ། ནི་ས་སྐྱོང་། ས་སྐྱོང་བྱང་ཆུབ་སེམས་དཔའ་དེས། ཡང་ས་སྤྱོད། ས་སྤྱོད་ད་ས་བྷུ་བྷུ་ཇ་ས་སྤྱོད་བྲིས་ཡོད་ར། བྷུ་བྷུ་ཇ། རཱཛྙཱ། བོ་དྷི་ས་ཏྭེ་ན། བྱང་ བྱང་ཆུབ་སེམས་དཔའ་ས་ལ་སྤྱོད་པ་དེ་ཡིས། རྒྱལ་པོ་ས་ལ་སྤྱོད་པ་རྒྱལ་པོ་བྱང་ཆུབ་སེམས་དཔའ་དེ་ཡིས། ཨི་ཏི་ཨུཀྟེ་དེ་ལྟར་བརྗོད་པ་ན། ཨི་ཏི་ཨུཀྟེ། དེ་ལྟར་བརྗོད། སུ་ལ་བརྗོད་རེད། ཨ་ནི་བློན་པོ་དེ་ལ་བརྗོད་ར། བློན་པོ་དེ་ད་བློན་པོ་དེ་ག་རེ་ཆགས་པ་རེད། ད་བློན་པོ་དེ་ཡང་རྣམ་དབྱེ་དང་པོ་རེད། ཨ་མཱཏྱ་པུང་ག་བ། ཨ་མཱཏྱ་པུང་ག་བ། ད་བློན་པོ་མཆོག་ཡང་ན་བློན་པོའི་ཁྱུ་མཆོག་པུང་ག་བ་དེ། ལེགས་སྦྱར་ལ་པུང་ག་བ་དེ་ད་མཆོག་གི་དོན་ལ་བཞག་ར། བློན་པོ་མཆོག་དེ་ག་རེ་ཆགས་རེད་ལབ་ན། ཁོ་གསོན་པོ་བདེན་པ་ཡང་ཆགས་ཡོད་མ་རེད། ཤི་ཡང་མ་ཤི་བ་ཡང་མ་ཡིན་པ་དེ་ཆགས་རེད། ན་ས་ཇི་བ། སྲོག་དང་བཅས་པ་ཡང་ཁོ་སྲོག་དང་བཅས་པ་རེད་བ། ཡང་ཁོ་དབུགས་འགྲོ་ཡོད་མ་རེད། སྲོག་དང་བཅས་པ་རེད། སྲོག་དང་བཅས་པ་ཡིན་གྱི་ངས་སྲོག་དང་བཅས་པ་མ་ཡིན་པ་ཆགས་རེད། ཨ་ནི་ཡང་མ་ཤི་བ་སྲོག་དང་མི་ལྡན་པ་ཡང་མ་ཡིན་པ་དེ་འདྲ་ཆགས་རེད། ན་ས་ཇི་བ། ཨ་མཱཏྱ་པུང་ག་བ། ན་ས་ཇི་བ། སྲོག་དང་བཅས་པ་ཡང་མ་ཡིན་པ། ཨ་ནི་སྲོག་བྲལ་བ་ཡང་མ་ཡིན་པ། ན་ནིར་ཇི་བ། ཨི་བ། དེ་ལྟ་བུ་ཆགས་པ་རེད། ཨ་བྷུཏ། ག་རེ་བྱས་ནས། བྱ་ཐི་ཏ་ཨིནྡྲི་ཡ། བྱ་ཐི་ཏཱ་ནི་ཨིནྡྲི་ཡཱ་ནི་ཡསྱ་ས་བྱ་ཐི་ཏེནྡྲི་ཡ། བྱ་ཐི་ཏ་པ་ལས་ཨིནྡྲི་ཡ། བྱ་ཐི་ཏེནྡྲི་ཡ་རྣམ་དབྱེ་དང་པོ་ཡི་ཚིག་ས་ཨ་མཱཏྱ་པུང་ག་བ་བྱ་ཐི་ཏེནྡྲི་ཡ། ཨིནྡྲི་ཡ་དབང་པོ་རྣམས། བྱ་ཐི་ཏ་དབང་པོ་རྣམས་གདུང་བ། དབང་པོ་གདུང་བ། དབང་པོ་མནར་བ། དབང་པོ་ཉམས་པ། དབང་པོ་འདི་ཚོ་ཉམས་ནས་ནི་ཁོ་རང་འཚོ་བ་དང་བཅས་པ་ཡང་མ་ཡིན་པ། ནི་ཤི་བ་ཡང་མ་ཡིན་པ་ཆགས་རེད། ས་སྤྱོད་བྱང་ཆུབ་སེམས་དཔའ་ཡིས། དེ་སྐད་སྨྲས་པའི་བློན་པོ་མཆོག། གསོན་མིན་ཤི་བ་མ་ཡིན་བཞིན། དབང་པོ་གདུང་བས་ཉམས་པར་གྱུར། དབང་པོ་གདུང་བ། དབང་པོ་འདི་ཚོ་ཉམས་པ་རེད་ལབ་ཡ་དོན་དག་ནི། ད་ཉམས་པ་ལབ་ཡ་ཚིག་དེ་དངོས་སུ་ཡོད་མ་རེད། ད་བྱ་ཐི་ཏ་ལབ་ཡ་དེ་ཉམས་པ་ཁོ་གདུང་བས་ཉམས་པ་ལབ་ཡ་ཚིག་དེ་ད་བཞག་ན་མ་ཤེས། ད་ཅིག་ལེགས་སྦྱར་གྱི་ཚིག་ནས་ད་བོད་སྐད་ལ་འཐད་པ་གི་དོན་པ་ད་ལེགས་སྦྱར་གྱི་ཚིག་ཏག་ཏག་མ་རེད་ན། དུ་སུ་ཁྱད་མཚར་འགྲོ་ཆགས་ཡོད་ར། ག་ལ་ལབ་ན་ད་བོད་སྐད་ལ་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་སྟངས་དེ་དཔེ་ཧང་སང་ཡོད་ར། ཅིག་གཟུགས་བརྙན་དང་གཅིག་པ་འགྲོ་རེད། ཅིག་རྒྱ་ནས་མར་བཏོན་པ་དང་གཅིག་པ་ར། འཐད་པ་ཡོད་ན་ཕ་གི་ལ་གང་ཡོད་པ་ན་ཞིག་འདི་བྲིས་ཀྱི་འབད་བརྩོན་བྱེད་ཀྱི་ར། ད་སྐབས་འགའ་རེ་ཏོག་ཙམ་ཡར་མར་ཤོར་གྱི་འདུག་ག་གི་འདི་ན་གི་ལ། འདི་ཕལ་ཆེར་བོད་སྐད་ལ་སྟབས་བདེ་པོ་བྱས་ནས་བྲིས་ཡིན་པ་འགྲོ་འདུག་གི་ལ། ནམ་སྔོན་ཆད་ད་དེ་སྐད་སྨྲས་ཚེ་འགྲོ་བྲིས་ན་ཁྱད་པར་མི་འདུག་ཨི་ཏི་ཨུཀྟེ། རེད་ལ། དེ་རེད་ལ། ས་འདི་བྲིས་ན་ཁྱད་པར་མི་འདུག་ལ། རེད་རེད། སྔོན་ཆད་ད་ཆགས་ཀྱི་ཡོད་མ་རེད། དམར་ཞགས་པའི་གི་བློན་པོ་དེ་ལ་ཆགས་ཀྱི་རེད་ལ། ཁོ་སཾ་སྐྲྀཏ་གི་བྲིས་སྟངས་འདི་ཁོ་ཚང་མ་འདི་ར། ངས་ཞུས་པའི་ངས་ཞུ་ས་གི་རྒྱལ་ལ་ངས་ཞུས་པའི་རྒྱལ་ལ་འགྲོ་ཆགས་ཀྱི་རེད། ཚང་མ་འདི་ཁོ་ཁྱད་ཆོས་བྱས་ཙམ་པ་རྣམ་དབྱེ་དྲུག་པ་ན་ཆགས་ཀྱི་རེད་ལ། དེ་སྐད་སྨྲས་པའི་བློན་པོ་མཆོག། གསོན་མིན་ཤི་བ་མ་ཡིན་བཞིན། གདུང་བས་དབང་པོ་གདུང་བས་ཉམས་པར་གྱུར། ཨ་ལངྒྱ་ཤ་ས་ནེ་ནཱ་ཐ་རཱཛྙཱ་ཀཀྲ་ཙ་དྷཱ་ར་ཡ། ནི་ཡུཀྟོ་པཱ་ལ་གནྡྷཱཁྱོ་ཤ་རི་ར་ཆེ་ད་ཀརྨ་ཎི། ད་རྒྱལ་པོ་འདི་གིས་ད་མདོར་ན་ཁོ་རང་གི་གཟུགས་པོ་གཏུབ་པའི་ཆེད་དུ་ནི་ཅིག་ཨར་ལས་བྱེད་མཁན་མི་གཉིས་ལ་བསྐོ་བཞག་བྱས་རེད། ད་ཨར་ལས་བྱེད་མཁན་ལ་སཾ་སྐྲྀཏ་ཚིག་པཱ་ལ་གནྡྷ་ལབ་ཚིག་བེད་སྤྱོད་བཏང་ཡོད། ཨ་ལངྒྱ་ཤ་ས་ནེ་ན་ཨ་ཐ་རཱཛྙཱ། དེ་ནས་ཨ་ཐ། དེའི་རྗེས་ལ། རཱཛྙཱ་རྒྱལ་པོ་ཡི་རྣམ་དབྱེ་གསུམ་པ་གི་ཚིག་ཟེར་ར། ད་རྒྱལ་པོ་རྣམ་དབྱེ་གསུམ་པ་གི་ཚིག་ཟེར་ཡོད་པ་ནི་ད་དུང་རྒྱལ་པོ་ལ་ཁྱད་ཆོས་ག་རེ་བཞག་རེད། ཨ་ལངྒྱ་ཤ་ས་ནེ་ན། མདོར་ན་སཾ་སྐྲྀཏ་ད་ཁྱད་ཆོས་མཉམ་དུ་ཏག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 ་བཟོ་ཡ་དེ་དཔེ་གལ་ཆེན་ཆགས་ཀྱི་འདུག་ཡ། ཤ་སན་ཤ་སན་འདི་ད་བཀའ་ལ་གོ་ར། འདི་སྐབས་སུ་ད་བཀའ་གོ་བ། ནི་བཀའ་དེ་ནི་ཨ་ལངྒྱ་ནི་འགལ་མི་ཕོད་པ། འགལ་མི་ཕོད་པའི་བཀའ་དང་ལྡན་པའི་གི་རྒྱལ་པོ་དེ་ཡིས། རྒྱལ་པོ་ཡིས། རྣམ་དབྱེ་གསུམ་པ་རེད། ད་འདི་པེ་སི་ཝ་ཡི་སི་ཡིན་པ་ཡིན་ཙང་རྣམ་དབྱེ་གསུམ་པ་རྣམ་དབྱེ་དང་པོ་ནི་བྱ་ཚིག་འདི་མར་འོག་སླེབས་ཀྱི་རེད། ད་འདི་ལ་ད་ཁ་ཐུག་ནི་ཡུཀྟོ་བྲིས་འདུག་པཱ་ལ་གནྡྷཱཁྱོ་ནི་ཡུཀྟོ། པཱ་ལ་གནྡྷ་མདོར་ན་པཱ་ལ་གནྡྷ་གི་དོན་དག་ད་འདི་རེད། ཨར་ལས་བྱེད་མཁན་ཤིང་བཟོ་པ། ཨཱཁྱ་འདི་འཐེབ་པ་བརྒྱབ་འདུག་ཨཱཁྱ་ཞེས་བྱ་བ། པཱ་ལ་གནྡྷ་ཨཱཁྱོ་ཤིལྤི་ནོ། ཤིང་བཟོ་པ་གཉིས། ནི་ཡུཀྟོ་བསྐོ་བཞག་བྱས་པ་རེད། ག་རེ་བྱས་བསྐོ་བཞག་བྱས་པ་རེད། ག་རེ་གི་ལས་ལ་བསྐོ་བཞག་བྱས་པ་རེད། འདི་རྣམ་དབྱེ་བདུན་པ་རེད། ཤ་རི་ར་ཆེ་ད་ཀརྨ་ཎི། ལུས་པོ་གཏུབ་པའི་གི་ནི་ལས་ལ། ལུས་པོ་གཅོད་པའི་གི་ལས་ལ། ཤ་རི་ར་ཆེ་ད། ཤ་རི་ར་པ་ལ་སི་ཆེ་ད། ད་འདི་ལ་དཀྱིལ་མ་ལ་ཅ་ཞིག་ཐེབས་པ་ལས་ར། དེ་ནས་ཀརྨ་ཎི། རྩ་བའི་ཚིག་ཀརྨ་ཎི། ཀརྨ་ཎི་གི་རྣམ་དབྱེ་བདུན་པ་གི་ཚིག་ལ་ཀརྨ་ཎི། ལུས་པོ་བཅད་ཀྱི་ལས་ཀ་ལ་ནི་ཡུཀྟོ་བསྐོ་བཞག་བྱས་པ་རེད། ད་ལུས་པོ་ག་འདྲས་གཏུབ་དགོས་རེད། ལུས་པོ་བཅད་ཡ་གི་ཆེད་དུ་ད་ག་རེ་ག་རེ་གི་སྤྱོད་དགོས་རེད། ཀ་ཀྲ་ཅ་དྷ་ར་ཡ། ད་སོག་ལེ་གི་སོག་ལེ་ལ་སཾ་སྐྲྀཏ་ལ་ཀ་ཀྲ་ཅ་ལ་ཚིག་འདི་བེད་སྤྱོད་བཏང་གི་རེད། ཀ་ཀྲ་ཅ། དྷ་ར། དྷ་ར་ལ་རྣོ་ལ་གོ་དགོས་ར། ད་དྷ་ར་གི་རྣམ་དབྱེ་གསུམ་པ་ལ་དྷ་ར་ཡ། ཨ་ནི་སོག་ལེ་རྣོན་པོ། སོག་ལེ་གི་རྣོ་ཡོད་པ། གྲི་ངོ་གྲི་རྣོ། འདི་སྐབས་ཀྱི་དྷ་ར་འདི་ད་རྣོ་ལ་གོ་དགོས་ར། རྣོ་དང་ངོ་། སོག་ལེ་གི་རྣོ་ཡི་གི་ཨ་ནི་ལུས་པོ་གཅོད་ཡ་གི་ལས་ལ་ཨ་ནི་ཤིང་བཟོ་པ་གཉིས་དེ་ཨ་ནི་བཀོལ་སྤྱོད་བྱས་པ་རེད། རྒྱལ་པོ་བཀའ་འགལ་དུ་མེད་པའི་གི་རྒྱལ་པོ་ཡིས་བཀོལ་སྤྱོད་བྱས་པ་རེད། དེ་ནས་སོག་ལེ་རྣོན་པོ་ཡིས། སྐུ་ལུས་བཅད་པའི་བྱ་བ་དག། བསྒོམ་པར་མི་ནུས་རྒྱལ་པོས་མཁྱེན། ད་དེ་ལ་འགལ་མི་ནུས་པ་ལ་ད་སཾ་སྐྲྀཏ་ཨ་ལངྒྱ་དེ་བོད་སྐད་ལ་ག་རེ་བསྒྱུར་རེད། བསྒོམ་པར་མི་ནུས་དེ་ད། བསྒོམ་པར་མི་ནུས། བསྒོམ་པར་མི་ནུས། རྒྱལ་པོས་མཁྱེན། ད་བོད་སྐད་ལ་ད་བྲིས་ཚིག་རྩོམ་པ་འདི་འདྲའི་ཁྱད་མཚར་ཞིག་ཆགས་རེད། ད་ལྟ་སཾ་སྐྲྀཏ་གསུང་བྱས་པ་ན་ག་རེ་རེད། ར་གྱ་རྣམ་དབྱེ་གསུམ་པ་གི་ཚིག་ཅིག་རེད། ཨ་ལངྒྱ་ཤྲཱ་ཤ་ནི་རྣམ་དབྱེ་གསུམ་པ་རེད། ནི་གོ་བ་འདི་ག་རེ་ག་རེ། བཀའ་ལས་འགལ་དུ་མི། བཀའ་འགལ་དུ་མི་ཕོད་པའི་རྒྱལ་པོ་ལབ་ཡ་གི་དོན་དུ་ར། ད་བོད་སྐད་ལ་བྲིས་རྩོམ་པ་བེད་ཁོ་ན་ཡ་མ་འདི་འདྲ་ཅན་པོ་ཡོད་རེད། བསྒོམ་པར་མི་ནུས་རྒྱལ་པོས་མཁྱེན་ཨེ་ནི་འགྲོ་བྲིས་ཡོད་རེད། ད་འདི་བོད་སྐད་ནང་གི་ཐུན་མོང་བའི་བྲིས་སྟངས་འདྲ་བོ་བཞག་ན་ཁྱད་པར་མི་འདུག་ཡིན་ནའི་ད་ལེགས་སྦྱར་གྱི་ནང་བཞིན་གོ་བ་ལེན་རྩོམ་པ་ཏོག་ཙམ་ཁག་པོ་ཅིག་རེད། ད་འདི་གི་ད་སྤྱིར་བཏང་བོད་སྐད་ནང་ནས་གོ་བ་ལེན་རྩོམ་པ་ལ་དཀའ་ལས་རྒྱག་དགོས་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་གི་ད་སཾ་སྐྲྀཏ་དང་བོད་སྐད་འདི་ཚོ་ག་རེ་ག་རེ་ཚང་མ་བྲིས་རྩོམ་པ་ལ་འདི་སྐབས་སུ་ད་དཀའ་ལས་འཕྲད་ཀྱི་ཡོད་རེད། དེ་མ་གཏོགས་ད་བོད་སྐད་ལ་དཀའ་ལས་འཕྲད་ཀྱི་ཡོད་མ་རེད། ཁོ་བོད་སྐད་རང་གི་འགྲིག་ཐག་ཆོད་ཡོད་ར། མཛོ་བོ་དག་ལ་བཀོད་པར་གྱུར། མཛོ་བོ་གཉིས་དེ་བཀོལ་སྤྱོད་བྱས་པ་རེད། སྐུ་ལུས་བཅད་པའི་བྱ་བ་དག། བསྒོམ་པར་མི་ནུས་རྒྱལ་པོས་མཁྱེན། རྒྱལ་པོ་གི་རྒྱལ་པོའི་བཀའ་འདི་འགལ་མི་ཕོད་པ་ར་ལ། འདི་ཙང་ཨ་ལངྒྱ་ཤྲཱ་ཤ་ན། བཀའ་ལས་འགལ་མི་ཕོད་པ། བཀའ་ལས། འདི་འགལ་འདི་བོང་ངུ་འདྲ་ག་དང་ག་ལ་འགལ་འདི་ནས་ཟེར་གྱི། བཀའ་ནས་རེ་ཀོ་ར་ཟེར་ནས་རེད། བཀའ་མ་བརྩི་བའི་དོན་ར། བཀའ་བརྩི་མི་ཕོད་པ་རེད། ད་སྒོམ་བྲིས་ན་ཁྱད་པར་ཡོད་མ་རེད། ལང་ཀན། ལང་ཀན་འདི་བོད་སྐད་ལ་བྲིས་ཙམ་པ་ལ་སྒོམ་བྲིས་ར། ལང་ཀན་མཆོང་བ། མཆོང་བ། བཀའ་ལས་མཆོང་བ། བཀའ་ལས་འདས་པ། བཀའ་ལས་འགལ་བ། འདི་ཙང་སྒོམ་འདི་ཏག་ཏག་བྲིས་རེད། ཕལ་ཆེར་བྲིས་རེད། བསྒོམ་པར་མི་ནུས་ལ། བཀའ་ལས། གོ་ཚོད་མ་ཚོད་པ་ལ་ག་འདྲ་ལ་ཡིན་པས། ཤིང་བཟོ་པ། ཤིང་བཟོ་པ། ཨར་ལས་བྱེད་མཁན། ཀར་པེན་ཊར་རེད། ད་ཀར་པེན་ཊར་ཚིག་མང་པོ་ཡོད་རེད། པ་ལ་ག་འདྲ། ད་ཚང་མ་ཏུ་པ་ལ་ག་འདྲ། ཝར་ད་ཀི། ཨ་ནི་ཀ་རུ། ཚིག་འདི་འདྲ་ཡོད་རེད། པ་ལ་ག་འདྲ་འདི་ནམ་རྒྱུན་ཚིག་མཛོད་ནང་ལ་ཤིང་བཟོ་གི་དོན་ལ་ཏག་ཏག་བཞག་གི་མི་འདུག་ཡིན་ནའང་ནང་པའི་གཞུང་ནང་ལ་ཤིང་བཟོ་གི་དོན་ལ་བཞག་འདུག་དེ་ཡང་འདི་ཚོ་ཡང་ང་ཚོ་གི་ཁྱད་པར་བཞག་དགོས་འདུག་དེ་མ་གཏོགས་ཡང་ཚིག་མཛོད་ལ་ངོ་མ་བྱས་ན་པ་ལ་ག་འདྲ་འདི་ཤིང་བཟོ་ལ་སླེབས་ཀྱི་ཡོད་མ་རེད། ཡིན་ནའང་ནང་པའི་གི་གཞུང་ནང་ལ་པ་ལ་ག་འདྲ་འདི་ཤིང་བཟོ་ལ་ཡིན་པ་ངེད་ཀྱིས་ཐེངས་མ་གཉིས་གསུམ་ཙམ་གཅིག་མི་ཕམ་རིན་པོ་ཆེ་རྐྱེན་ཤེས་བྱ་ལ་མཐོང་སོང་ལ། གཅིག་འདི་སྔོན་ལ་ངེད་ཀྱིས་མདོ་ཞིག་ཀློག་ཙམ་པ་ལ་འདི་ལ་བེད་སྤྱོད་བཏང་ཤག་ནམ་རྒྱུན་ཤིང་བཟོ་ལ་ཨ་ནི་ཝར་ད་ཀི་ཀ་རུ་ལ་ཚིག་ཏུ་བེད་སྤྱོད་བཏང་གི་རེད། ཤིལ་པི། སྐབས་འགར་དེ་ཚོ་ཡང་བསམ་བློ་བཏང་བ་ཁེལ་འདུག་ནམ་རྒྱུན་ཚིག་བེད་སྤྱོད་བཏང་བཞག་པ་དང་ཡང་ནང་པའི་གི་གཞུང་ནང་ལ་ཐུན་མོང་བའི་ཚིག་ག་རེ་གི་སླེབས་པ་ཡང་བསམ་བློ་བཏང་བ་ཁེལ་འདུག་ཏའུ་ཏི་བྲ་ཤོ་ཀ་བི་བ་ཤོ། ཤ་ཀྲ་མ་ཡ་བི་མོ་ཧི་ཏོ། ཀ་ཐན་ཅི་དེ་བ་བུ་བར་ཏུར། དེ་ཧ་ཆེ་དེ་ས་མུད་དེ་ཏོ། ཏའུ་ད་བཀོལ་སྤྱོད་བྱས་ལ་ད་མི་གཉིས་བཀོལ་སྤྱོད་བྱས་པ་ར། འདི་ཚོ་ད་ཏའུ་རྣམ་དབྱེ་གཉིས་རྣམ་དབྱེ་དང་པོའི་ཚིག་ཅིག་ཏའུ། ཤིང་བཟོ་པ་དེ་གཉིས། ཤིང་བཟོ་པ་དེ་གཉིས་ཀྱིས། ཤིང་བཟོ་པ་དེ་གཉིས་དེ་ག་རེ་བྱས་རེད། ཏི་བྲ་ཤོ་ཀ་བི་བ་ཤོ། མདོར་ན་ད་མྱ་ངན་དྲག་པོ་གི་དབང་མེད་པ་ཆགས་རེད། ད་མྱ་ངན་གྱི་དཔེ་མྱ་ངན་ཞེ་པོ་ཅིག་ལྡན་པ་ཆགས་ར། ཏི་བྲ་ཤོ་ཀ་བི་བ་ཤོ་རྣམ་དབྱེ་དང་པོའི་གཉིས་ཚིག་རེད། མྱ་ངན་དྲག་པོ་གི་ནི་དབང་མེད་པ་ཆགས་རེད་དེ། ད་དུང་ཁོ་རང་གི་ལས་ཀ་འདི་ལ་ག་རེ་བྱུང་བཅུག་རེད། ལས་ཀ་འདི་ལ་ཞུ་ཡ་འདི་ད་བརྒྱ་བྱིན་གྱི་ནི་རྒྱུ་མས། བརྒྱ་བྱིན་གྱི་རྒྱུ་མས་ཀྱི་རྣམ་པར་རྨོངས་བཅུག་རེད། མགོ་འཐོམ་བཅུག་རེད། སུ་དེ་མགོ་འཐོམ་བཅུག་རེད། ནི་ཤིང་བཟོ་པ་དེ་གཉིས། ཤ་ཀྲ་སྱ། ཨིནྡྲ་སྱ། མ་ཡ། མ་ཡ་ཡ་རྣམ་དབྱེ་གསུམ་པ་གི་ཚིག་ཚིག་དེ་ནས་བི་མོ་ཧི་ཏོ། ད་ཚང་མ་ཤ་ཀྲ་སྱ་མ་ཡ་ཡ་བི་མོ་ཧི་ཏ་ཏའུ། ཤ་ཀྲ་མ་ཡ་བི་མོ་ཧི་ཏོ་ཏའུ། བི་མོ་ཧི་ཏ་ཀུན་ཏུ་རྨོངས་པར་བྱེད་པ། མདོར་ན་བརྒྱ་བྱིན་གྱི་རྒྱུ་མས་ཀྱིས་བསླབས་ནས། ཤིང་བཟོ་པ་དེ་གཉིས་ཀྱིས་ཀ་ཐན་ཅིད་ཨ་པི་ཅི་ཞིག་ལྟར་ཡང་གང་ལྟར་ཀྱང་། ཀ་ཐན་ཅིད་ཨ་པི་ད་ཁོ་བཅད་དེ་དཔེ་ཁག་པོ་ཆགས་ཡིན་ན། ཡིན་ན་གང་ཅིའི་ཐོག་ནས་ཀ་ཐན་ཅིད་ཨི་བ། འདིར་ཨི་བ་རང་བཞིན་ཡང་ཟེར། ཀ་ཐན་ཅིད་ཨི་བ། ཀ་ཐན་ཅིད་ཨི་བ། ཅི་ཞིག་ལྟར་ཡང་བུ་བར་དུ། བུ་ལབ་ན་ས་ར། ནི་ས་ཡི་བདག་པོ། ད་བདག་པོ་ལ་ཚིག་བདག་པོ་ལ་སཾ་སྐྲྀཏ་ལ་ཚིག་པ་ཏི་ཡོད་རེད། དེ་ཡང་ཅིག་དཔེར་ན་སྭ་མིན་ཡོད་རེད། དེ་ཡང་ཅིག་དཔེར་ན་ག་རེ་ཡོད་རེད། བར་ཏྲི་ཡོད་རེད། ད་ལྟ་ཚིག་ག་རེ་བེད་སྤྱོད་བཏང་རེད། བར་ཏྲི་བེད་སྤྱོད་བཏང་དོ། ད་བར་ཏྲི་གི་རྣམ་དབྱེ་དྲུག་པ་ལ་ག་རེ་བྱེད་རེད། བར་ཏུ། བུ་བར་ཏུ། བྷུ་པ་ཏྱོ། བྷུ་པ་ཏྱ། བྷུ་པ་ཏེ་གོང་དུ། བྷུ་པ་ཏེ། བྷུ་བར་ཏུ། བྷུ་པ་ཏེ། དེ་ཧ་ཆེ་དེ། ལུས་སྤྱོད་པ་ལ་ས་མུད་དེ་ཏོ། ས་མུད་དེ་ཏ། ས་མུད་དེ་ཏོ། ཏོའུ། དེ་ཚོ་གཉིས། ཤིང་བཟོ་པ་དེ་གཉིས་དེ་མྱ་ངན་དྲག་པོ་གིས་གདུང་ཡོད་རེད་དེ། ཡིན་ན་ཡང་བརྒྱ་བྱིན་གྱི་སྒྱུ་མའི་ལམ་ནས་དེ་ཚོ་གཉིས་དེ་གང་ལྟར་ཀྱང་ས་སྐྱོང་ས་བདག་གི་ལུས་པོ་བཅད་ལ་བརྩོན་པ་རེད། ཞུགས་པ་རེད། ས་མུད་དེ་ཏ། ས་མུད་དེ་ཏོ། མྱ་ངན་དྲག་པོའི་འབངས་དེ་དག་འདི་ལ་འབངས་ལ་ཚིག་དེ་དངོས་སུ་མི་འདུག་དེ་ནས་བརྒྱ་བྱིན་རྒྱུ་ཡིས་རྣམ་རྨོངས་ཏེ། ཅི་ཞིག་ལྟར་ཏེ། ཅི་ཞིག་ལྟར་ཏེ་འདི་ཏེ་འདི་ད་དངོས་གནས་དགོས་ས་མ་རེད། དངོས་ཅི་ཞིག་ལྟར་ཅི་ཞིག་ལྟར་ཡང་ལབ་ཡ་དེ་འདི་ཏེ་འདི་ཡང་སྟེས་དབང་གི་ཏེ་འདི་ཡང་དགོས་ཡ་མི་འདུག་ཅི་ཞིག་ལྟར་ཏེ། ས་བདག་གིས། ས་བདག་གིས་དེ་རྣམ་དབྱེ་གསུམ་པ་བརྒྱབ་ད། རྣམ་དབྱེ་གསུམ་པ་དེ་ངེད་ཀྱི་སྣར་ཐང་ཡང་བཏང་ཡིན། འདི་ནོར་ཤག་ར། ཨ་ནི་ཕལ་ཆེར་འདི་ནི་བཏང་། ངེད་ཀྱིས་འདི་ལ་རྟགས་དེ་བརྒྱབ་ཡོད། SIC་རྟགས་དེ་བརྒྱབ་ཡོད། རྟགས་དེ་ག་རེ་བྱས་བརྒྱབ་ཡོད་ལབ་ན། རྗེས་ལ་ཡང་སོ་སོ་གིས་ཡང་ནོར་ལས་ཀ་ཡང་ཡང་བསྐྱར་བལྟ་དགོས་ཀྱི་ཡིན་ར། དང་པོ་ནས་རྟགས་བརྒྱབ་ན་ད་ཡང་བསྐྱར་བལྟ་དགོས་ཀྱི་ཡིན་མ་ར་ཡ། དེ་འདི་ཡིན་ཙང་རྟགས་དེ་SIC་ལབ་ཟིན་པ་འདི་མ་དཔེ་འདི་ཕལ་ཆེར་ནོར་ཤག་ལབ་ཡ་གི་དོན་དག་འགྲོ་སྟོན་གོ་ར། ཨ་ནི་ཁོ་བཅོས་ན་ག་རྒྱུ་གི་འདི་ད་ལྟ་འདི་ནོར་བྲང་ཨུ་རྒྱན་གྱིས་ཀྱང་འདི་ནང་ལ་གུག་རྟགས་ནང་ལ་ག་རྒྱུ་གི་རང་རྒྱབ་ཤིང་ངས་དེ་ག་ཚིག་ལྟ་ལྟ་ཡིན་ན། ལུས་ནི་ངས་ག་འདྲ་འགྲོ་འགྲེལ་བཤད་རྒྱབ་ཤག་སྐབས་འགའ་རེ་དེ་ག་རང་ཨུ་ཚུགས་ཀྱིས་འགྲེལ་བཤད་རྒྱབ་དེ་ག་འདྲ་ཚིག་ལྟ་ཡིན་པ་གུག་རྟགས་ཤིག་རྒྱབ་ཤག་སྐབས་འགའ་རེ་འགྲེལ་བཤད་ཨུ་ཚུགས་རྒྱག་རྒྱག་པ་ཤིང་ད་འདི་འདྲ་བོ་ཆགས་ཡིན་ན་བསམ་ནས་ཅིག་ལྟ་ཡིན་པ། ས་བདག་གིས་ལུས་ནི་སྤྱོད་ལ་ཡང་དག་ཞུགས། འདི་ནི་མྱ་ངན་དྲག་པོས་ད་པོས་འདི་འོད་ཆགས། མྱ་ངན་དྲག་པོས་དབང་མེད་པ། དེ་དག་བརྒྱ་བྱིན་སྒྱུ་མས་རྨོངས། ད་དེ་དག་ཤིང་བཟོ་པ་དེ་དག་གཉིས་དེ་སྒྱུ་མས་ཀྱིས་རྨོངས་རེད། ཅི་ཞིག་ལྟར་ཏེ། ད་འདི་ཏེ་ཏེ་དེ་ཡང་ངོ་སོ་ན། ཅི་ཞིག་ལྟར་ཡང་། ཅི་ཞིག་ལྟར་ཡང་ས་བདག་གིས་ལུས་ནི་སྤྱོད་ལ་ཡང་དག་ཞུགས། ལོག་གི་ལ། ལ་སྤ་ན་པོ་ཏི་ལ་རེད་ལ། འདི་དང་པོ་འདི་ཕལ་ཆེར་མ་དཔེ་ནང་ལ་ཕལ་ཆེར་དེ་ག་འགྲོ། ཕལ་ཆེར་འདི་ང་ཚོ་གི་ད་པར་ཤིང་འདི་སྐབས་འགར་ཁོ་པ་དང་བ་འདི་འདི་ཕལ་ཆེར་པར་ཁོ་ཙམ་ཨིན་འགྲོ་ཆགས་ཀྱི་འདུག་ནྲི་པ་ཏེར་ནིར་བི་ཀ་ར་སྱ་ཀྲུ་ར་ཀ་ཀྲ་ཙ་དྷ་ར་ཡ། བི་དྷཱར་ཡ་མཱ་ནེ་དེ་ཧར་དྷེ་པྲི་ཐི་བི་ས་མ་ཀམ་པ་ཏ། ནྲི་པ་ཏེ་རྣམ་དབྱེ་དྲུག་པ་གི་ཚིག་ཟེར་དང་། ནྲི་པ་ཏེ་མི་བདག་མི་བདག་ད་རྒྱལ་པོ་གི་དོན་དག་ར། མིའི་བདག་པོ་རྣམ་དབྱེ་དྲུག་པའི་ཚིག་ཟེར། མིའི་བདག་པོ་དེ་ག་རེ་རེད། ནི་རྣམ་འགྱུར་དང་བྲལ་བ། ནིར་བི་ཀ་ར། གདུང་བ་དང་བྲལ་བ། ནིར་བི་ཀ་ར། འགྱུར་བ་དང་འགྱུར་བ་མེད་པ། ནིར་བི་ཀ་ར་སྱ། མིའི་བདག་པོ་ནི་རྣམ་འགྱུར་མེད་པ་དེ་དེ་ལ་དེ་ག་རེ་བྱས་པ་རེད། དེ་ཡི་ལུས་དེ་དེ་ཧར་དྷེ་ལུས་ཆ་ག་དེ་བི་དྷཱར་ཡ་མཱ་ན་གཅོད་པ་རེད། ག་རེ་གིས་གཅོད་པ་རེད། ཀྲུ་ར་རྩུབ་པོ། ཀ་ཀྲ་ཙ་ནི་སོག་ལེ། དྷ་ར་ཡ་རྣོ་ཡིས། སོག་ལེ་སོག་ལེ་སོག་ལེ་གི་རྣོ་རྩུབ་པོ་གིས། དྷ་ར་གི་རྣམ་དབྱེ་གསུམ་པ་ལ་དྷ་ར་ཡ་ཆ་ར། སོག་ལེ་གི་རྣོ་ནི་རྩུབ་པོ་གིས། དེ་ཧར་དྷེ་ལུས་ཆ་ག་དེ་ཧ་པ་ལས་ཨར་དྷེ། རྣམ་དབྱེ་བདུན་པ་གི་ཚིག་ཟེར་རེད། ལུས་ཆ་ག་བི་དྷཱར་ཡ་མཱ་ནེ་ལུས་ཆ་ག་དེ་གཏུབ་པ་ན། ད་གཏུབ་པ་ན་བྱས་པ་ན་ལ་ཡ་ག་ཚོ་ད་སཾ་སྐྲྀཏ་ལ་རྣམ་དབྱེ་བདུན་པ་བྲིས་ཀྱི་ལ། བི་དྷཱར་ཡ་མཱ་ནེ། ལུས་ཆ་ག་དེ་ནི་གཅོད་པའི་ཚེ། པྲི་ཐི་བི་ས་མ་ཀམ་པ་ཏ། ས་གཞི་དེ་གཡོ་བ་རེད། པྲི་ཐི་བི་རྣམ་དབྱེ་དང་པོའི་ཚིག་ཟེར་རེད། རྣམ་དབྱེ་དང་པོའི་ཚིག་ཟེར་རྟགས་སླེབས་པ་དང་ལམ་སང་མ་བྱ་ཚིག་སླེབས་ཡ་ཡིན་ནས་བྱ་ཚིག་དེ་ག་སླེབས་རེད། ས་མ་ཀམ་པ་ཏ། སམ་པ་ལས་ཨ་ཀམ་པ་ཏ། ད་དེ་ལ་ང་ཚོ་གི་ཡང་སཾ་སྐྲྀཏ་ཀྱི་བྱ་ཚིག་ཚང་མ་ཡག་པོ་སྦྱང་དགོས་ཁེལ་གྱི་འདུག་པ་ཊ་དེ་གཅིག་པུ་གིས་ད་སཾ་སྐྲྀཏ་ཁུངས་འཁྱེར་ཡ་ཡོད་མ་རེད། ཡང་ལམ་སང་ལ་པ་དེ་སྦྱང་དགོས་ཁེལ་གྱི་རེད། ལ་པ་དེ་ལ་པ་དེ་ལ་པ་དེ་ད་ཏག་ཏག་ལང་ལ་ག་ལ་ཨ་ལ་པ་ཏ། དེ་ག་ཅི་ར་ཨ་ཀམ་པ་ཏ། སམ་པ་ལས་ཨ་ཀམ་པ་ཏ། ས་མ་ཀམ་པ་ཏ། པྲི་ཐི་བི་ས་མ་ཀམ་པ་ཏ། ས་གཞི་འགུལ་བ་རེད། ས་གཞི་གཡོ་བ་རེད། སོག་ལེ་རྣོ་ཞིང་རྩུབ་པ་ཡིས། མི་བདག་རྣམ་འགྱུར་མི་མངའ་བ། ད་རྣམ་འགྱུར་མེད་པ་ལ་ཏག་ཏག་ནིར་བི་ཀ་ར་རྣམ་འགྱུར་མི་མངའ་བ། རྣམ་འགྱུར་མི་མངའ་བའི་གི་ལུས་བདག་མི་བདག་དེ་ཡིས། ལུས་ཕྱེད་རྣམ་པར་བཅད་པའི་ཚེ། ས་ནི་ཡང་དག་གཡོ་བར་འགྱུར། ས་དེ་གཡོ་བ་རེད། ད་དེ་ཡང་ཞིག་ད་ས་གཡོ་བ་ལ་སོགས་པ་ད་ཅིག་དེ་ལྟས་མང་པོ་ཞིག་བྱུང་འདུག་ད་འདི་ལ་ལྟས་ག་རེ་ཡོད་རེད། ལྟས་དེ་དངོས་གནས་ད་སྐྱེ་བོ་དམ་པ་དེ་ཚོ་ཡིན་དུས་ཙམ་པར་ཏན་ཏན་ཡོང་མདོག་ཁ་པོ་ར། དེ་མ་གཏོགས་ང་ཚོ་ད་དེང་སང་རྩོམ་བྲིས་སུ་ལ་ཡིན་ན་འདི་སྦྱར་ན་དཔེ་ས་ཡིན་ར། རེད་ལ། རེད་ཡིན་ལ། ལགས་ཀྱི་ལ། ནིར་བི་ཀར་ལགས་ཀྱི་ལ། ལགས་ཨ་བི་ཀར་ཡིན་ལགས། དེ་མ་རེད། རི་ཨེག་ཤན། བི་ཀར་ལབ་སྐབས་སུ་ད་གཅིག་གནོད་པ་དང་གདུང་བ་ལ་གཙོ་བོ་གོ་ན་ཡག་པོ་འདུག་དེ་འདྲའི་གི་གནོད་པ་དང་གདུང་བ་མེད་པའི་དོན་དག་བྱས་ན་ཡག་ས་རེད། གཅིག་ནིར་བི་ཀར་ལབ་སྐབས་སུ་གཅིག་སེམས་ལ་དཀའ་ལས་མེད་པ་འདྲ་བོ་དང་སེམས་ལ་ཉོན་མོངས་མ་སྐྱེ་བ་ལ་སོགས་པ་དེ་འདྲ་ལ་ད་ནིར་བི་ཀར་ལབ་ཚིག་དེ་བཞག་ན་ཡག་ས་རེད། ད་འདི་ད་གོ་ཡ་དང་མ་གོ་གཉིས་ཀ་ཡོད་རེད། ད་ནམ་རྒྱུན་ང་ཚོ་གི་རང་བཞིན་དང་རྣམ་འགྱུར་ལབ་སྐབས་སུ་ད་ཡང་གོ་གི་རེད། པྲ་ཀྲི་ཏི་བི་ཀྲི་ཏི་འདི་གོ་གི་རེད། འདི་སྐབས་སུ་ད་ཕལ་ཆེར་འདི་གོ་དགོས་ས་མ་རེད། བྷསྟྲོལ་ཀ་རཀྟ་བ་ས་ན། ནིར་གྷ་ཏ་ཅུ་ཏ་ཏཱ་ར་ཀ། དེའུ་ས་ཤབ་དམ་རུ་རོ་དེ་ཝ། ཀྲིར་ན་ཤྲུ་ཀ་ན་སན་ཏ་ཏི། ད་འདི་ལ་ཚང་མ་རྣམ་དབྱེ་དང་པོ་རེད། དེའུ་ད་གཙོ་བོ་རྩ་བའི་ཚིག་དེ་ད་དེའུ་ལ་རེད། དེའུ་དེ་རྣམ་དབྱེ་དང་པོ་ཡི་ཚིག་ཟེར་ར། ད་འདི་ཚང་མ་ལ་ད་དེའུ་དེ་མོ་ཚིག་ཡིན་པ་ཡིན་ཚང་མ་ལ་ཁྱད་ཆོས་རེད། བྷསྟྲོལ་ཀ་རཀྟ་བ་ས་ན་ནིར་གྷ་ཏ་ཅུ་ཏ་ཏཱ་ར་ཀ་དེའུ། འདི་ནི་ཀྲིར་ན་ཤྲུ་ཀ་ན་སན་ཏ་ཏི། ཚིག་ཚང་མ་ད་རྣམ་དབྱེ་དང་པོ་ལ་སྦྱར་རེད། དེའུ་རུ་རོ་ད། མདོར་ན་ཕྱོགས་འདི་ངུས་པ་རེད། ཕྱོགས་ནམ་མཁའ་ངུས་པ་རེད། རུ་རོ་ད་ཨི་བ། དེའུ་ལ་འདི་ད་ནམ་མཁའ་ལ་བྱས་ན་འགྲིག་ད། ད་ནམ་མཁའ་འདི་ག་རེ་བྱས་རེད། ནས་བྷསྟྲ་ཨུལ་ཀ། ཨུལ་ཀ། ཨུལ་ཀ་འདི་ནམ་རྒྱུན་ང་ཚོ་གི་བོད་སྐད་ལ་སྐར་མདའ་ཅིག་ནམ་མཁའ་ནས་སྐར་མ་ཟག་ཡ་ལ་ད་ཨུལ་ཀ་རེད་ར། བྷསྟྲ་ཨུལ་ཀ་སྐར་མདའ་ཟག་པ་དང་། དེ་ནས་ཕྱོགས་ཐམས་ཅད་བེད་དུག་ལོག་ག་རེ། ཨ་ནི་དམར་པོ་གིས་ཁྱབ་པ་ལ་ད་ག་རེ། ཕྱོགས་ཚང་མའི་ཕྱོགས་ཚང་མ་ཁ་དོག་དམར་པོ་ཆགས་པ་ལ་ག་རེ་ཅིག་རེད། རཀྟ་བ་ས་ན། གོས་དམར་པོ་གིས་ཁྱབ་པ་ནང་བཞིན། ནིར་གྷ་ཏ། ནིར་གྷ་ཏ་བརྡབས་པ་ལ་གོ་ར། ཅུ་ཏ། བརྡབས་ནས་ཟག་པ། ག་རེ་བྱས་ནས་ཏཱ་ར་ཀ། རྒྱུ་སྐར་འདི་ཚོ་ཨ་ནི་མར་ཟག་པ། དེའུ་དེ་འདྲས་ཀྱི་ནམ་མཁའ་འདི། ས་ཤབ་དམ་རུ་རོ་ད་ཨི་བ། ཅིག་སྒྲ་དང་བཅས་པ། ངུ་བ་དང་གཅིག་པ་ཆགས་རེད། ད་འདི་ཡང་ག་རེ། ཀྲིར་ན་ཨ་ཤྲུ་ཀ་ན་སན་ཏ་ཏི། ཕལ་ཆེར་ད། ནམ་མཁའ་ནས་ཅིག་སྐར་མདའ་འདི་ཚོ་ཟག་ཨ་ནི་དེ་ཚོ་ཙམ་པ་ལ་ཨ་ནི་ཧ་ལམ་མ་གཏོགས་ད་ཕྱོགས་འདི་ལ་ཨ་ནི་ག་རེ་དཔེ་བཞག་རེད། ཨ་ནི་མིག་ཆུ་གིས་མར་ཕོ་བ་ནང་བཞིན་འདི་འདྲ་བཞག་འདུག་ཡ། ཀྲིར་ན་ཨ་ཤྲུ་ཀ་ན་སན་ཏ་ཏི། ཀྲིར་ན་ཁྱབ་པ། ཨ་ཤྲུ་ཀ་ན་སན་ཏ་ཏི། ཨ་ཤྲུ་མིག་ཆུ། ཀ་ན་ཟེགས་མ། མིག་ཆུ་གི་ཟེགས་མ་གི་རྒྱུན། མིག་ཆུ་གི་ཟེགས་མ་གི་རྒྱུན་དང་ལྡན་པའི་གི་ཨ་ནི་ནམ་མཁའ་འདི་ཨ་ནི་ངུ་བ་དང་གཅིག་པ། དེ་ཡང་སྒྲ་དང་བཅས་པ་ངུ་བ་དང་གཅིག་པ་ཆགས་རེད། སྐར་མདའ་ལྟུང་བའི་གོས་དམར་ཅན། རྒྱུ་སྐར་འཁྲུགས་ཤིང་སྒྲ་ཆེན་སྒྲོག། མཆི་མའི་ཐིགས་པའི་ཚོགས་ལྷུང་ཞིང་། ཁ་ནས་སྒྲ་བཅས་ངུ་བ་ཅན། ད་འདི་ལ་ད་ཐིགས་པ་འདི་ཀ་ན་འདི་ཐིགས་པ་བྲིས་དོ། སན་ཏ་ཏི་འདི་ཚོགས་འདྲ་བྲིས་དོ། འོན་ཀྱང་ད་རྒྱུན་ལ་གོ་ན་འགྲིག་ལ། ད་རྒྱུན་འདི་ཚོགས་བྲིས་ན་ཁྱད་པར་ད་མི་འདུག་ད་འདི་ཡང་ཁྱད་མཚར། འདི་ཚིག་འདི་ཞེ་དྲག་ཡག་པོ་གོ་ཚུལ་མི་འདུག་འདི་ཤོ་ལོ་ཀ་116་པ་འདི་ར། བི་ཤ་ས་ལོ་ཀ་ནོད་བྷུ་ཏ་ཏིབ་ར་དུག་ཁ་ས་ཡིཤ་ནུ་ན། ཏུར་ནམ་ར་ཛ་པ་ཊེ་ནེ་ཝ་ར་བི་ན་བི་ཧི་ཏམ་མུ་ཁམ། ད་འདི་ཁྱད་མཚར་ཞིག་ཆགས་ཡོད། གདོང་པ་དཀར་པོ་དང་གཅིག་པ་ཆགས་རེད། ད་གདོང་པ་སུའི་གདོང་པ་དཀར་འདི་ཏག་ཏག་ཧ་གོ་མི་འདུག་ཨ་ནི། དཔེར་ན་ད་ཉི་མ་གི་གདོང་པ་དཀར་པོ་ནང་བཞིན་ལབ་བྱས་འདི་གོ་བ་འདི་ཏག་ཏག་ཡག་པོ་གོ་ཚུལ་མ་སོང་། ད་བི་ཤ་ས་ལབ་ཚིག་འདི་ཡང་བསྐྱར་བེད་སྤྱོད་བཏང་ཡོད། འདི་སྔོན་ལ་ཁ་སང་བི་ཤ་ས་ལབ་ཚིག་འདི་བེད་སྤྱོད་བཏང་རེད། འདིའི་སྐབས་སུ་ཡང་བོད་སྐད་ལ་ག་རེ་བསྒྱུར་རེད། མི་སྡུག་ཆ་ལུགས་ལབ་ནས་གཅིག་འདུག་བི་ཤ་ས་བི་ཤ་ལབ་ཚིག་འདི་སླེབས་རེད། ད་དེ་ལ་ཡང་བི་ཤ་ས་ལབ་སྐབས་སུ་མི་སྡུག་པ་ལབ་ཚིག་འདི་བེད་སྤྱོད་བཏང་འདུག་ད་རེད། ད་ལྟ་རྒྱལ་པོ་གི་ཨ་ནི་སྐུ་ལུས་འདི་མར་བཅད་ཀྱི་ཡོད་པ་ཡིན་ཙང་གནོད་པ་ཨ་ནི་འཚེ་བ་གི་དོན་དག་གོ་ར། འཚེ་བ་འདི་མཐོང་ནས་ལབ་ཡ་འདི་གོ་བ་འདི་རང་གོ་ན་ཡག་ས་རེད་བསམ་གྱི་འདུག་ཁ་སང་ཡང་འདི་བི་ཤ་ས་འདི་འཚེ་བ་དང་གནོད་པའི་གི་དོན་ལ་གོ་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་ལྟ་ཡང་འདི་ལ་འཚེ་བའི་གི་དོན་ལ་གོ་ན་ཏག་ཏག་བསྡད་ཀྱི་འདུག་བི་ཤ་ས། དེ་ནས་ཨ་ལོ་ཀ་ན་མཐོང་བ། འཚེ་བ་བྱེད་པ་མཐོང་ནས་ཨུད་བྷུ་ཏ་བྱུང་བ། འཚེ་བ་བྱེད་པ་མཐོང་བ་ལ་བརྟེན་ནས་བྱུང་བའི་གི་སྡུག་བསྔལ་དྲག་པོ། ཏིབ་ར། དུག་ཁ། ཨ་ས་ཡིཤ་ནུ་ན། ད་སྡུག་བསྔལ་དྲག་པོ་དེ་བཟོད་མ་ཐུབ་ནས། བཟོད་མ་ཐུབ་མཁན་སུ་རེད་ལབ་ན། ར་བི་ན། ད་འདི་ལ་རྣམ་དབྱེ་གསུམ་པ་འདུག་ཉི་མ། ད་ཁྱད་ཆོས་ཁྱད་ཆོས་རེད། ད་ཉི་མའི་གི་ཨ་ནི་པི་ཧི་ཏམ་མུ་ཁམ། ཁ་བཀབ་པ་དང་གཅིག་པ། ད་འདི་ག་རེ་གི་ཁ་བཀབ་པ་འདི་ཏག་ཏག་གོ་ཚུལ་མི་འདུག་འདི་ཡང་ད་དུང་རྣམ་དབྱེ་གསུམ་པ་གཞན་པ་གཅིག་ག་རེ་འདུག་ར་ཛ་པ་ཊེ་ན་ཨི་ཝ། ཡང་ན་ནི་དེའི་སྐབས་སུ་ད་འདི་རྒྱལ་པོ་གི་སྐུ་ལུས་བཅད་དུས་ཙམ་པ་ལ་ཨ་ནི་ས་ནས་རྡུལ་ལངས་པ་དང་འདི་འདྲའི་འདྲ་བོ་ཞིག་ལ་དཔེ་བཞག་ན་མ་གཞི་ཧ་གོ་མི་འདུག་ ཨ་ནི་རཱ་ཛ་པ་ཊེ་ན་ཨི་བ། རཱ་ཛ་ལ་དེ་རྡུལ་ལ་གོ་དགོས་རེད། ཨ་ནི་པ་ཊ་རྡུལ་གྱི་གོས། རྡུལ་གྱི་གོས་ཀྱི་ཨ་ནི་ཀ་པ་དང་གཅིག་པ་ཆགས་རེད། འདི་ཡང་ཉི་མ་ལ་བྱེད་དུས་ཙམ་པ་ལ་གོ་བ་དེ་ཏག་ཏག་མ་རེད་པ་ཁྱད་མཚར་ཞིག་ཆགས་ཀྱི་འདུག་ཏུརྣམ་དེ་མྱུར་དུ་ལབ་ཡ་དོན་ར། པི་ཧི་ཏམ་བཀག་པ་རེད། ཁ་དེ་བཀག་པ་རེད། ད་དེ་གོ་བ་ཏག་ཏག་ཧ་གོ་མ་སོང་། མི་རུང་འཇིགས་པའི་དྲག་པོ་ཡིས། སྡུག་བསྔལ་ཤིན་ཏུ་བཟོད་དཀར་འགྱུར། ཉི་མ་རྡུལ་གྱི་གོས་དག་གིས། མྱུར་དུ་གདོང་པ་བསྒྲིབས་པ་བཞིན། ད་བོད་སྐད་ལ་ད་ཧ་ལམ་མ་གཏོགས་ཉི་མ་བསྒྲིབས་རེད། ཉི་མ་བསྒྲིབས་བཞག་ལབ་ཡ་རུ་གོ་བ་སླེབས་ཡ་ཉེན་ཁ་ཆགས་ཀྱི་འདུག་ཡིན་ནའི་སཾ་སྐྲྀཏ་ལ་གོ་བ་དེ་རྩ་བ་ནས་སླེབས་ཐུབ་ཀྱི་ཡོད་མ་རེད། གདོང་པ་དེ་བསྒྲིབས་རེད་ནས་སུའི་གདོང་པ་དེ་ཏག་ཏག་ཧ་གོ་ཡོད་མ་རེད། སྐབས་བར་བོད་སྐད་ལ་གོ་བ་ལེན་ཡ་གོ་བ་ལེན་ཡ་དེ་སཾ་སྐྲྀཏ་ལ་ཏག་ཏག་ལེན་ཐུབ་ཀྱི་མི་འདུག་འདི་ཁྱད་མཚར་དེ་ག་རེ་ཏག་ཏག་གོ་སོང་མ་སོང་། तस्मिन् प्रजाः प्रजानाथे कक्रचाक्रान्तविग्रहे चक्रेन्दुपूरिताक्रन्ददिग्वधूभिः प्रतिस्वने। ད་འདི་ཡང་ཁོ་ཅིག་སྒྲ་དྲག་པོ་མང་པོ་སྦྱར་ནས་བྲིས་འདུག་तस्मिन् प्रजानाथे་རྣམ་དབྱེ་བདུན་པ་གི་ཚིག་ཟིན་རེད། प्रजानाथे། སྐྱེ་དགུའི་གི་མགོན། སྐྱེ་དགུའི་མགོན་པོ་དེ་སུ་རེད། ཡང་རྒྱལ་པོ། ད་རྒྱལ་པོ་ལ་མིང་གི་རྣམ་གྲངས་དཔེ་མང་པོ་བེད་སྤྱོད་བཏང་། ད་མིང་གི་རྣམ་གྲངས་སྐབས་འགའ་རེ་བྷུ་བྷུ་བེད་སྤྱོད་བཏང་ཤག་སྐབས་འགའ་རེ་ཨ་ནི་བྷུ་བྷར་ཏྲི་བེད་སྤྱོད་བཏང་ཤག་སྐབས་འགའ་རེ་བྷུ་སྭ་མིན་བེད་སྤྱོད་བཏང་ཤག་སྐབས་འགའ་རེ་དེ་ལ་ད་ལྟ་ག་རེ་འདུག་པྲ་ཛཱ་ནཱ་ཐ་བེད་སྤྱོད་བཏང་འདུག་སྐྱེ་དགུའི་མགོན་པོ། སྐྱེ་དགུའི་མགོན་པོ་དེ་རྣམ་དབྱེ་བདུན་པ་གི་ཚིག་ཟིན་ར། ད་སྐྱེ་དགུའི་མགོན་པོ་དེ་ནི་ག་རེ་ཆགས་རེད། ཀཀྲ་ཙ་ཨ་ཀྲཱན་ཏ་བི་གྲ་ཧེ། ཀཀྲ་ཙ་ཨ་ཀྲཱན་ཏ་བི་གྲ་ཧ། ད་འདི་རྣམ་དབྱེ་བདུན་པ་རེད། ཚང་མ་རྣམ་དབྱེ་བདུན་པ་རེད། སྐྱེ་དགུའི་མགོན་པོ་དེ་ནི་སོག་ལེ་གིས་ལུས་པོ་ལ་མར་གནོད་པ་བྱེད་པའི་སྐབས་སུ་བྱེད་པའི་ཚེ་ན། པྲ་ཛཱ་སྐྱེ་དགུ་རྣམས། ད་འདི་ལ་པྲ་ཛཱ་པྲ་ཛཱ་ལ་གཉིས་སླེབས་རེད། ད་གཅིག་ཟུང་ལྡན་ནས་ཏག་ཏག་སླེབས་ཡོད་རེད། དེ་ནས་རྗེས་ཁྲིད་ཡང་སླེབས་བསྡད་ཡོད་རེད། འོག་ལ་ག་རེ་རེད། ཙཀྲེནྡུ་པུ་རི་ཏཱ་ཀྲཱན་ཏ་ལབ་སྐབས་སུ་ད་རྗེས་ཁྲིད་སླེབས་བསྡད་ཡོད་རེད། པྲ་ཛཱ་ད་རྣམ་དབྱེ་དང་པོ་གི་མང་ཚིག་རེད། སྐྱེ་དགུ་དེ་ཚོ་ག་རེ་བྱས་པ་རེད། ཨ་ནི་ཙཀྲེནྡུ་ངུས་པ་རེད། ཙཀྲེནྡུ། ཡང་བསྐྱར་འདི་ལ་དེ་ག་རེ་རེད། ལིཏ་ལ་ག་རེ། ངུ་ཡ་ལ་སཾ་སྐྲྀཏ་ལ་བྱིངས་ག་རེ། ཀྲཱན་ཏ་རེད་བ། ཀྲཱན་ཏ། ད་འདི་གི་ད་ལིཏ་ལ་ག་རེ་ཆགས་རེད། ཨ་ནི་ཙཀྲཱན་ཏ་ཙཀྲཱན་ད་ཏུ་ཙཀྲེནྡུ། ཙཀྲཱན་ཏ་ཙཀྲཱན་ད་ཏུ་ཙཀྲེནྡུ། པྲ་ཛཱ་ཙཀྲེནྡུ། སྐྱེ་དགུ་དེ་ཚོ་ཨ་ནི་ངུས་པ་རེད། འདི་ཡང་ག་རེ་བྱས། པུ་རི་ཏཱ་ཨ་ཀྲཱན་ཏ་བེ་ཆོ་ངེ་གིས་ཁེངས་ནས། ཆོ་ངེ་གིས་ཁེངས་བསྡད་པ། པུ་རི་ཏཱ་ཨ་ཀྲཱན་ཏ་ཡེ་ན་ས་པུ་རི་ཏ་ཀྲཱན་ཏ་དེ་རྣམ་དབྱེ་དང་པོ་གི་མང་ཚིག་ལ་པུ་རི་ཏཱ་ཀྲཱན་ཏ་ཆགས་ལ། པྲ་ཛཱ་དེ་རྣམ་དབྱེ་དང་པོའི་མང་ཚིག་ཡོད་པ་ནང་བཞིན་དེ་ལ་ག་རེ། པུ་རི་ཏཱ་ཀྲཱན་ཏ། པུ་རི་ཏཱ་ཀྲཱན་ཏ་པྲ་ཛཱ་ཙཀྲེནྡུ། བེ་ངུ་ཡས་ཀྱི་སྒྲ་གིས་ཁེངས་བསྡད་པའི་གི་སྐྱེ་བོ་དེ་ཚོ་ངུས་རེད། ད་འདི་ངུ་བ་ཙམ་དུ་མ་ཟད་ད་འདི་ལ་ད་དུང་ག་རེ་རེད། ཨ་ནི་ཕྱོགས་དེ་ཚོ་ཀྱང་ཚང་མ་འདི་ལ་ག་རེ་རེད། ཨ་ནི་སྒྲ་འདི་ལི་གི་ཏག་ཏག་འདི་དེ་པུ་རི་ཏཱ་ཀྲཱན་ཏ་ཕར་ཕྱོགས་འདི་ལ་བྱས་ན་ཡག་པོ་འདུག་ཕྱོགས་ཀྱི་བུ་མོ། ཕྱོགས་ཀྱི་བུ་མོ་དེ་ཚོ་གིས་ཨ་ནི་སྒྲ་སྙན། ད་ཅིག་དཔེར་ན་སྒྲ་སྙན་ར། ཡང་ང་ཚོ་གིས་ཅིག་ཕར་ལབ་ན་ཚུར་ཡང་སྒྲ་སྙན་ལབ་ཀྱི་ར། ད་ཕྱོགས་ད་མདོར་ན་ཁོང་ཚོ་སྐྱེ་དགུ་དེ་ཚོ་ངུ་དུས་ཙམ་པ་ལ་འདི་གི་ཨ་ནི་སྒྲ་གཟུགས་གཞན་པ་ཞིག་ཨ་ནི་ཕྱོགས་ཀྱི་བུ་མོ་དེ་ཚོ་གིས་དེ་གི་སྒྲ་གཟུགས་ཀྱི་སྒོ་ནས་ཨ་ནི་ཚང་མ་ཁྱབ་བསྡད་པ་རེད། དེ་འདྲ་བྱས་ནས་ངུས་པ་རེད། སྒྲ་སྙན་དེ་ལ་པྲ་ཏི་སྭ་ན་ལབ་ཡ་དེ། སྒྲ་གི་རྗེས་ལ་སྒྲ་སླེབས་པ་དེ་པྲ་ཏི་སྭ་ན་ར། དིག་ཝ་དུ་བྷི། ད་ཕྱོགས་ཀྱི་བུ་མོ་རྣམས་ཀྱིས། ད་མདོར་ན་ཕྱོགས་དེ་ཨ་ནི་བུ་མོ་གི་གཟུགས་སུ་བཀོད་པ་བཞག་ན་ཁྱབ་པ་མི་འདུག་ཨ་ནི་ང་ཚོ་གི་སྐད་རྒྱབ་ན་ཕྱོགས་དེ་ཚོ་གི་ཚང་མ་ཚུར་སྒྲ་འགྲོ་གི་ར། ཨ་ནི་ཕྱོགས་ཀྱི་བུ་མོ་གི་སྒྲ་སྙན་གྱིས་ཨ་ནི་པུ་རི་ཏཱ་ཀྲཱན་ཏ་ཡང་བསྐྱར་ཨ་ནི་ངུ་བ་དེ་ཁེངས་རེད། ད་ཡང་བསྐྱར་འདི་ཙམ་པ་འདི་རྣམ་དབྱེ་དང་པོ་ལ་བཤད་ཙམ་པ་ལ་ཕར་པྲ་ཛཱ་ལ་བཞག་ན་ཏག་ཏག་འགྲིག་གི་ད། པྲ་ཏི་སྭ་ནེ་ལབ་ཡ་དེ་ཁོ་རང་དང་སཾ་སྐྲྀཏ་ལ་རྣམ་དབྱེ་གསུམ་པ་གི་མང་ཚིག་ཡོད་པ་ཡིན་ཙང་སྒྲ་སྙན་རྣམས་ཀྱིས་ཆོ་ངེས་བཀང་སྟེ་ད་པུ་རི་ཏཱ་ཀྲཱན་ཏ་དེ་འདུག་ཡ་བོད་སྐད་ལ་འདི་དེ་ཡང་ཏོག་ཙམ་འདོད་རྒྱུ་འགྲོ་ཆགས་ཀྱི་ཁྱད་མཚར་རེད། པྲ་ཏི་སྭ་ནེ་འདི་རྣམ་དབྱེ་གསུམ་པ་ཡིན་ཙང་འདི་ལ་སྒྲ་སྙན་རྣམས་ཀྱིས་བྲིས། ཨ་ནི་ཆོ་ངེས་བཀང་བ་དེ་པུ་རི་ཏཱ་ཀྲཱན་ཏ་ལབ་ཡ་དེ་ཆོ་ངེས་བཀང་ཁོ་རང་བྱ་ཚིག་འདྲ་བོ་ཅིག་ཆགས་ཡོད་དོ། འདི་འདྲ་བོ་གི་ངོས་ནས་བོད་སྐད་ལ་སྐབས་འགར་ང་ཚོ་བོད་སྐད་ལ་བསྒྱུར་ཙམ་པ་ལ་ལེགས་སྦྱར་གྱི་རྣམ་དབྱེ་གི་ངོས་ནས་མར་ཤོད་དུས་ཙམ་པ་ལ་ཨེ་འདྲ་རུ་ཆགས་ཡ་ཉེན་ཁ་འདུག་བོད་སྐད་ལ་ཕལ་ཆེར་འདི་ས་འདི་གོ་གི་མེད་པ་ལང་འདུག་རེད་ཤག་རེད་ཤག་རེད་རེད། ཡིན་ནའི་ད་ཆོ་ངེས་བཀང་ལ་འདི་པུ་རི་ཏཱ་ཀྲཱན་ཏ་ལབ་ཚིག་འདི་ཡར་ཤར་འདུག་ཨེ་འདྲ་ཅིག་ད་སྒྲ་སྙན་གྱི་དག་ཆ་དེ་ཡང་ཕལ་ཆེར་བོ་ངོ་ལ་ཡིན་ན་དེ་ཡིན་ས་རེད་བསམ་ཞིག་འདུག་ར། ངེད་ཀྱི་སྣར་ཐང་དང་གཉིས་ཀ་ལྟ་ཙམ་པ་ས་ཉིད་སྙན་ལ་བྲིས་དང་། ནམ་རྒྱུན་ང་ཚོ་གི་ད་སྒྲ་སྙན་འདི་ཕལ་ཆེར་བོ་ངོ་ལ་ཡིན་ན་དེ་ཡག་ས་རེད་བསམ་གྱི་འདུག་ར། སྐྱེ་དགུའི་མགོན་གྱི་ལུས་ལ་དེར། སོག་ལེས་གཤགས་པའི་སྐྱེ་དགུ་རྣམས། ངུ་ཞིང་ཆོས་ཀྱི་བུ་མོ་ཡིས། སྣར་ཐང་ལ་ཡིས་བྲིས་ད། ཨ་ནི་སྒྲ་སྙན་རྣམས་ཀྱིས་ཆོ་ངེས་གང་། ཆོ་ངེས་གང་དེ་ཕལ་ཆེར་ས་དེ་མིན་ཆོ་ངེས་གང་འགྲོ་ན་ཡག་ས་རེད། སྒྲ་སྙན་རྣམས་ཀྱིས་ཆོ་ངེས་གང་འགྲོ། ས་དེ་སྒྲ་སྙན་རྣམས་ཀྱིས་ལ་ཟེར་ན་ཡག་ས་རེད། ཕལ་ཆེར་ལེགས་སྦྱར་ལ་འདི་ཡོད་པ་ཡིན་ཙང་ཤུགས་དེ་དེ་རང་འགྲོ་གི་ཡོད་འདུག་अक्षुब्धसत्त्वमालोक्य नृपं शक्रो द्विजाकृतिः विस्मयानुशयाक्रान्तचित्तश्चिरमचिन्तयत्। ད་འདི་ཚང་མ་ད་ད་ལྟ་བྲམ་ཟེ་གི་མཇུག་ལ་སླེབས་མཁན་འདི་ཨ་ནི་བརྒྱ་བྱིན་ཁོ་རང་ཆགས་བསྡད་རེད། བརྒྱ་བྱིན་གྱིས་འདི་ཚང་མ་མཐོང་ར། བརྒྱ་བྱིན་གྱིས་ག་རེ་མཐོང་བ་རེད། ཨ་ནི་རྒྱལ་པོ་དེ་བརྒྱ་བྱིན་རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་ཡང་བསྐྱར། ཤཀྲ་བརྒྱ་བྱིན། द्विजाकृति་བྲམ་ཟེ་གི་རྣམ་པ་ལ་ཡོད་བསྡད་མཁན་བྲམ་ཟེ་གི་རྣམ་པ་ཅན་གྱི་བརྒྱ་བྱིན་གྱིས། नृपम्་རྒྱལ་པོ་དེ། རྒྱལ་པོ་དེ་ག་ནས་མཐོང་བ་རེད། अक्षुब्धसत्त्वम्་སྙིང་སྟོབས་མ་ཉམས་པ། སྙིང་སྟོབས་མ་འཁྲུགས་པ། अक्षुब्ध་དེ་མ་འཁྲུགས་པ་ར། སྙིང་སྟོབས་མ་འཁྲུགས་པ་དེ། སྙིང་སྟོབས་མ་འཁྲུགས་པའི་གི་རྒྱལ་པོ་མཐོང་ནས། आलोक्य་མཐོང་ནས། ད་མཐོང་ནས་ད་བྲམ་ཟེ་འདི་ཡང་ག་རེ་བྱས་པ་རེད། ཡང་བསྐྱར་ད་འདི་རྣམ་དབྱེ་དང་པོ་ཚང་མ་བྲམ་ཟེ་ལ་སྦྱར་དགོས་ར། विस्मयानुशयाक्रान्तचित्त། अनुशयाक्रान्तचित्त། མདོར་ན་སེམས་ལ་ཡ་མཚན་དང་སེམས་ལ་འགྱོད་པ་འཕོས་ནས། མདོར་ན་སེམས་ལ་ཡ་མཚན་དང་འགྱོད་པ་སྐྱེས་ནས། चिरम्་ཡུན་རིང་པོ། अचिन्तयत्་བསམ་པ་རེད། अक्षुब्धसत्त्वमालोक्य नृपं शक्रो द्विजाकृतिः विस्मयानुशयाक्रान्तचित्तश्चिरमचिन्तयत्। མི་རྟག་སྙིང་སྟོབས་མ་བྲི་བ། ད་अक्षुब्ध་དེ་དེ་ལ་མ་བྲི་བ་བྲིས་ད། ནམ་རྒྱུན་ད་མ་འཁྲུགས་པ་བྲིས་ན་ཡག་ས་ར། अक्षुब्ध་དེ་མ་འཁྲུགས་པ་བྲིས་ར། དོན་ལ་ད་ཡག་པོ་འདུག་ཡིན་ནའི། མི་རྟག་སྙིང་སྟོབས་མ་བྲི་བ། ད་མི་རྟག་नृप་འདི་ནམ་རྒྱུན་བོད་སྐད་ལ་ཁ་ཐུག་བསྒྱུར་ན་ད་མི་གྱོང་བྲིས་ར། དེ་ལ་མི་རྟག་བྲིས་ད། མི་རྟག་སྙིང་སྟོབས་མ་བྲི་བ། བརྒྱ་བྱིན་གཉིས་ཀའི་མདོག་དབྱིབས་ཅན། ད་གཉིས་ཀའི་གི་རྣམ་པ་ཅན་ལ་ད་མདོག་ལ་ཚིག་དེ་འཐེབ་པ་རྒྱབ་ད། མདོག་དབྱིབས་ཅན། ཡང་ན་གཉིས་ཀའི་གི་རྣམ་པ་ཅན་ལབ་ན་ཏག་ཏག་འགྲིག་ད། ཡ་མཚན་འགྱོད་པས་ནོན་པ་ཡིས། ཡ་མཚན་འདི་विस्मय་ཡོད་རེད། ཨ་ནི་अनुशय་འདི་འགྱོད་པ་རེད། ཨ་ནི་आक्रान्त་འདི་ནོན་པ་བྲིས་རེད། ད་དེ་འདྲའི་གི་སེམས་དང་ལྡན་པ་चित्त་དེ་འདུག་མཐོང་ནས། आलोक्य་རིང་ཞིག་བསམ། ཡུན་རིང་པོ་བསམ་རེད། འདི་ལ་རིང་ཞིག་ལ་ཡ་འདི་སཾ་སྐྲྀཏ་ལ་ཕ་གི་ལ་ཚིག་ག་རེ་རེད། चिरम्། རིང་ཞིག་བསམ། ད་རྒྱལ་པོ་གི་འདི་བརྒྱ་བྱིན་ག་རེ་བསམ་དགོས་རེད། अहो महामतेरस्य करुणाकोमलं मनः प्राप्तं परार्थपीडासु वज्रादपि कठोरताम्। अहो་ཀྱེ་མ། ད་ངོ་མཚར་བའི་ཚིག་ར། अहो། अस्य महामते་བློ་གྲོས་ཆེན་པོ་འདི་ཡིས། अस्य महामते། ད་འདི་སྐབས་སུ་བློ་གྲོས་ཆེན་པོ་འདི་ཨ་ནི་རྒྱལ་པོ་རང་ལ་གོ་ར། བློ་གྲོས་ཆེན་པོ་འདི་གི་मनः་སེམས་པ་འདི་རྣམ་དབྱེ་དང་པོ་གི་ཚིག་ཟེར་ར། मनः་འདི་སཾ་སྐྲྀཏ་ལ་नपुंसकलिङ्ग་ཡིན་ཙང་ད་འདི་གི་ཁྱད་ཆོས་ཏག་ཏག་नपुंसकलिङ्ग་ཡོད་རེད། करुणाकोमलम्། སྙིང་རྗེ་གི་འཇམ་པ། སྙིང་རྗེ་གི་འཇམ་པོ་ཡིན་བསྡད་པའི་གི་སེམས་འདི་ག་རེ་ཆགས་རེད། ད་འདི་སྔོན་ཆད་ཚིག་འདི་ཡང་སྙན་ངག་བྲིས་ཙམ་པ་ལ་ག་དུས་ནས་བྲིས་ཀྱི་རེད། གཅིག་སྐྱེ་བོ་དམ་པ་གི་སེམས་པ་འདི་ཨ་ནི་དཔེ་འཇམ་པོ་ཡོད་རེད། ཨ་ནི་ག་དུས་ནམ་རྒྱུན་ག་རེ་नवनीताद् अपि मृदुलम्་བྲིས་ཀྱི་རེད། གཅིག་མར་ལས་ཀྱང་འཇམ་པ། མར་ལས་ཀྱང་འཇམ་པའི་གི་སེམས་དེ་དེ་ནས་ཡང་སེམས་ཅན་གྱི་གདུང་བ་སེལ་ཙམ་པ་ལ་རྡོ་རྗེ་ལས་ཀྱང་མཁྲེགས་པོ་ཆགས་ཀྱི་ལ་སོགས་པ། ད་དེ་འདྲའི་གི་ནམ་རྒྱུན་རྒྱ་གར་ནང་ལ་སྙན་ངག་ནང་ཡོངས་གྲགས་རེད། དེ་འདྲའི་གི་ཚིག་ངས་སང་ཉིན་ཁྱེད་ཏོག་ཙམ་ཁ་ཤས་ཁྱེར་སླེབས་པ་དེ་འདྲའི་མང་པོ་ཡོད་རེད། ད་འདི་ལ་འདི་ནང་བཞིན་འདི་ལ་སློབ་དཔོན་ཁྱེ་མེནྡྲ་རྒྱལ་བའི་དབང་པོ་ཀྱང་དེ་ག་བྲིས་འདུག་अहो अस्य महामते་བློ་གྲོས་ཆེན་པོ་འདི་གི་སེམས་པ་འདི་करुणाकोमलम्་སྙིང་རྗེ་གི་དཔེ་འཇམ་པ་རེད། སྙིང་རྗེ་གི་འཇམ་པའི་གི་སེམས་འདི་प्राप्तम्་ཆགས་སོང་། ག་རེ་ཆགས་པ་རེད། वज्राद् अपि कठोरतां प्राप्तम्। परार्थपीडासु་གཞན་གྱི་དོན་གྱི་ཆེད་དུ། གཞན་གྱི་དོན་གྱི་ཨ་ནི་གདུང་བ་ལ། གཞན་གྱི་དོན་གྱི་ཆེད་དུ་དཀའ་ལས་རྒྱག་ཡ་ལ་ཨ་ནི་वज्राद् अपि कठोरतां प्राप्तम्། རྡོ་རྗེ་ལས་ཀྱང་། རྡོ་རྗེ་ལས་ཀྱང་ཨ་ནི་कठोरतां प्राप्तम्। मनः कठोरतां प्राप्तम्। སེམས་པ་འདི་ཨ་ནི་དཔེ་མཁྲེགས་པོ་ཆགས་རེད། ག་རེ་ལས་ཀྱང་མཁྲེགས་པོ་ཆགས་རེད། ཨ་ནི་རྡོ་རྗེ་ལས་ཀྱང་དཔེ་མཁྲེགས་པོ་ཆགས་རེད། ག་དུས་མཁྲེགས་པོ་ཆགས་རེད། ཨ་ནི་གཞན་དོན་སྒྲུབ་པ་ལ་དཔེ་མཁྲེགས་པོ་ཆགས་རེད། ད་འདི་ཚིག་ད་དཔེ་ཡིན་མདོག་ཁ་པོ་ཆགས་རེད། ད་ཅིག་ནམ་རྒྱུན་སཾ་སྐྲྀཏ་ལ་དེ་འདྲའི་སྙན་ངག་ཆེན་པོ་བྲིས་ཙམ་པ་ལ་དཀྱིལ་མ་དཀྱིལ་མ་ལ་ག་རེ་བྲིས་རེད། དཀྱིལ་མ་དཀྱིལ་མ་ལ་ལེགས་བཤད་དཔེ་མང་པོ་བྲིས་ཀྱི་རེད། ད་དེ་ཡིན་གཅིག་མིན་གཅིག་དགོས་ཁེལ་གྱི་རེད། མ་བྲིས་ན་རྩ་བ་ནས་ཡག་པོ་ཡོད་མ་རེད། དེ་དེང་སང་ཡིན་ན། དེང་སང་ཡིན་ན་དཔེར་ན་རྩོམ་པ་པོ་གང་དང་གང་གིས་དེབ་གང་བྲིས་པ་ཡིན་ན། འདི་ལ་ཕིག་ཤན་བྲིས་པ་ཡིན་ན་མི་གིས་ད་ཁོ་རང་གི་རྩོམ་པ་པོ་ཁོ་རང་གི་ཨ་ནི་བསམ་བློ་མཚོན་གྱི་ཡོད་རེད། ཨ་ནི་རྩོམ་པ་པོ་ཁོ་རང་གི་ཨ་ནི་སྤྱི་ཚོགས་ལ་ལྟ་ཡག་གི་ད་ཨའུ་ཊི་ལུག་པར་སི་པེག་ཊིབ་མཚོན་གྱི་ཡོད་རེད། དེ་ཡིན་ཙང་ད་ལེགས་བཤད་བྲིས་ཡ་དང་འདི་དཔེ་གལ་ཆེན་པོ་ཆགས་པ་རེད། ད་འདི་ནང་བཞིན་ད་དཔེར་ན་ད་ད་ལྟ་ཅིག་རྟོགས་བརྗོད་ཕར་ཕྱིན་ཁྲིད་ལ་སོགས་པ་འདི་ལ་ཆ་མཚོན་པ་ཡིན་ན། ད་འདི་ནང་ལ་ཨ་ནི་སློབ་དཔོན་གྱིས་ཨ་ནི་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད། ཨ་ནི་ཅིག་སྙན་ངག་རྒྱན་ཡིན་ན་རྒྱན་ག་རེ་བེད་སྤྱོད་བཏང་ཡོད་པ། ད་འདི་གི་དེ་འདྲའི་ཡོང་བ་དཔྱད་པ་བྱས་ཀྱི་ཤེས་འགྲོ་ཆ་འདི་ར། ཨ་ཧོ་མ་ཧཱ་མ་ཏེ་ར་སྱ་ཀ་རུ་ཎ་ཀོ་མ་ལམ་མ་ན་པྲཱཔྟམ་པ་རཱརྠ་པީ་ཌཱ་སུ་བཛྲ་དཔི་ཀ་ཋོ་ར་ཏམ། འོ་ལགས་སོ།